ནང་ཆོས་གླེང་སྟེགས་ཀྱི་དྲ་རྒྱ་འདི་བརྒྱུད་བྱས་ཆོས་གྲོགས་ཡོངས་རྫོགས་ལ་ས་གནས་ཀྱི་དུས་ཚོད་དང་འཚམས་པའི་འཚམས་འདྲི་ཞུ་ཡ་དང་། དེ་འབྲེལ་དྲ་རྒྱ་འདི་བརྒྱུད་བྱས་དྲི་བའི་ལན་འདེབས་ཅིག་བསྡུས་བསྡུས་ཅིག་ཞུ་ཡ་ཡིན། ཐོག་མར་དེ་ལ་དྲི་བའི་གཞི་དེ་མར་བཀོད། དེ་ལ་ལན་འདེབས་དུ་ཞུ་ཡ་ཡིན། དྲི་བའི་གཞི་ག་རེ་ཞུས་པ་ཡིན་ན། ལེགས་བཤད་གསེར་གྱི་ཕྲེང་བ་ལས། མན་ངག་རྗེས་འབྲང་དུ་འབྲུ་མནན་པ་གཞན་རྣམས་འདྲ་བ་ལ། ལྟུང་བའི་དོན་སྡུད་ལས་ལ་བཤད་པ་ནི་སྔ་མ་དང་མི་མཐུན་ཞིང་། སྟོང་ཉིད་16་ལ་རང་མཚན་ཉིད་སྟོང་པ་ཉིད་ཀྱི་སྟེང་དུ་དངོས་པོ་མེད་པ་སྟོང་པ་ཉིད་དང་། དངོས་པོ་མེད་པ་ངོ་བོ་ཉིད་སྟོང་པ་ཉིད་བགྲང་རྒྱུ་ཡིན་པ་ལ། དང་པོ་གདོད་ནས་མི་དམིགས་པ་སྟོང་པ་ཉིད་བགྲངས་པ་ནི་རྩ་བ་དང་འགལ་ལོ། ཞེས་སྔ་མ་དང་མི་མཐུན་ཞིང་ཞེས་པའི་སྔ་མ་ལ་གང་འཇོག་རྩ་བ་དང་འགལ་ལོ་ཞེས་པའི་རྩ་བ་དེ་གང་ལགས། དྲི་བ་འདི་རེད་ཤག་ད་དེ་ལ་ལན་འདེབས་ཅིག་ཞུས་པ་ཡིན་ན། སྔ་མ་དང་མི་མཐུན་ཞིང་ཞེས་པའི་སྔ་མ་དང་། རྩ་བ་དང་འགལ་ལོ་ཞེས་པའི་རྩ་བ་ལ་གང་འཇོག་མ་འཇོག་སྐོར་དེ་གྲྭ་ཚང་སོ་སོ་སོའི་ཡིག་ཆའི་ནང་ལོགས་ལ་གསལ་ཁ་དུ་ཡོད་མ་རེད། ཡིན་པ་ཡིན་ན་ལ། གསེར་ཕྲེང་གི་ཚིག་སྡོམ་དང་དེའི་དོགས་གཅོད། ཨ་ནི་གསེར་ཕྲེང་གི་མཆན། རྗེ་གྲགས་པ་ཚེ་བརྟན་གྱི་ཨ་ནི་གསེར་ཕྲེང་གི་རྣམ་བཤད། རྗེ་གུང་ཐང་བློ་གྲོས་རྒྱ་མཚོའི་ཕར་ཕྱིན། མཁན་ཟུར་ངག་དབང་ཉི་མའི་གསེར་ཕྲེང་གི་དཀའ་གནད། ཨ་ནི་གདན་ས་གསུམ་གྱི་གསེར་ཕྲེང་གི་བགྲོ་གླེང་། འོ་དེ་ཚོའི་ནང་ལོགས་ལ་ཨ་ནི་བཞེད་ཚུལ་མི་འདྲ་བ་དེ་ཚོ་མང་པོ་ཅིག་དེ་ཚོ་བཀོད་གནང་ཡོད་རེད། དེ་ཡང་བཤད་ཚུལ་ཚུར་བསྡུས་པས་ན་ལྔ་འདྲ་ཅིག་དེ་ཚོ་ཡོང་གི་རེད། མི་འདྲ་མི་འདྲ། ད་སྔ་མ་དང་མི་མཐུན་ཞིང་ཞེས་པའི་སྔ་མ་ལ་འགྲེལ་པ་དཀོན་མཆོག་འབངས་དུ་བཞག་གི་རེད་ཟེར་གཅིག་དང་། རྩ་བ་དང་འགལ་ལོ་ཞེས་པའི་རྩ་བ་དེ་ལ་བརྒྱད་སྟོང་དོན་བསྡུས་བཞག་གི་རེད་ཟེར་དེ་འདྲའི་གི་ལུགས་གཅིག་བྱས། ཡང་སྔ་མ་དང་མི་མཐུན་ཞིང་ཞེས་པའི་སྔ་མ་དེ་ལ་བརྒྱད་སྟོང་དོན་བསྡུས་བཞག་གི་རེད་ཟེར། རྩ་བ་དང་འགལ་ལོ་ཞེས་པའི་རྩ་བ་དེ་ལ་དབུས་མཐའ་བཞག་གི་རེད་ཟེར་དེ་འདྲའི་གི་ཡང་འཇོག་ཚུལ་གཅིག་བྱས། ཡང་སྔ་མ་དང་མི་མཐུན་ཞིང་ཞེས་སྔ་མ་དེ་ལ་བརྒྱད་སྟོང་དོན་བསྡུས་དང་། རྩ་བ་དང་འགལ་ལོ་ཞེས་པའི་རྩ་བ་དེ་ལ་བརྒྱད་སྟོང་པ་བཞག་གི་རེད་ཟེར་དེ་འདྲའི་གི་ཡང་འཇོག་ཚུལ་གཅིག་བྱས། ཡང་སྔ་མ་དང་མི་མཐུན་ཞིང་ཞེས་སྔ་མ་ལ་དབུས་མཐའ་དང་ཐེག་བསྡུས་བཞག་གི་རེད། རྩ་བ་དང་འགལ་ལོ་ཞེས་པའི་རྩ་བ་དེ་ལ་དབུ་མ་རྩ་བ་བཞག་གི་རེད་ཟེར་དེ་འདྲའི་གི་ཡང་གསུང་ཚུལ་ཟེར་ན་མི་འདུག་འཇོག་ཚུལ་གཅིག་བྱས། ཡང་སྔ་མ་དང་མི་མཐུན་ཞིང་ཞེས་སྔ་མ་དེ་ལ་ད་རྗེ་རིན་པོ་ཆེ་གིས་ལྟུང་བའི་དོན་སྡུད་ལས་ལ་བཤད་པ་ད་གསེར་ཕྲེང་ཁོ་རང་ཚིག་འདི་བཞག་གི་རེད། རྩ་བ་དང་འགལ་ལོ་ཞེས་པའི་རྩ་བ་དེ་ལ་བརྒྱད་སྟོང་དོན་བསྡུས་བཞག་གི་རེད་ཅེས་བྱས། གང་ལྟར་བཤད་ཚུལ་འདྲ་པོ་མི་འདྲ་ལྔ་འདྲ་ཅིག་དུ་ཡོད་རེད། ད་འདི་རེ་རེ་མར་ཞུས་པ་ཡིན་ན། བཤད་ཚུལ་དང་པོ་ནང་བཞིན་ད་ལུགས་དང་པོ་ནང་བཞིན་བྱས་པ་ཡིན་ན། སྔ་མ་དང་མི་མཐུན་ཞིང་ཞེས་པའི་སྔ་མ་དེ་ལ་འགྲེལ་པ་དཀོན་མཆོག་འབངས་དུ་སུ་འཇོག་གི་རེད། དེ་ག་རེ་ཞུས་པ་ཡིན་ན། དེའི་གོང་གི་གསེར་ཕྲེང་ནང་ལོགས་ལ། དང་པོ་བརྒྱད་སྟོང་དོན་བསྡུས་གཞུང་གཅིག་མར་དུ་སུ་དྲངས་ར་བ། བརྒྱད་སྟོང་དོན་བསྡུས་ལས། རྟེན་དང་དབང་དུ་བྱ་བ་དང་། ལས་ནི་གོམས་པ་དང་བཅས་དང་། རབ་དབྱེ་དག་དང་ལྟུང་བ་དང་། ཕན་ཡོན་བརྗོད་པ་ཡང་དག་བརྗོད་ཟེར་དུ་སུ་དྲངས་རྗེས། ད་གཞུང་འདིའི་ཚིག་འགྲེལ་ཟེར་ན་མི་འདུག་འབྲུ་ནན་ཚུལ་སྦྱོར་བ། ད་འདི་ག་རེ་ཞུས་པ་ཡིན་ན། རྟེན་ཟེར་བ་དེ་ཤེར་ཕྱིན་གསུང་བ་པོ་སྟོན་པ་བྱས། དབང་དུ་བྱ་བ་ཟེར་ཉན་པ་པོའི་འཁོར་བྱས། ལས་ཟེར་བ་དེ་ཤེར་ཕྱིན་ལ་བསླབ་ཚུལ་བྱས། རྟེན་དང་དབང་དུ་བྱ་བ་དང་ལས་བྱས། གོམས་པ་དང་བཅས་ཟེར། གོམས་པ་ཟེར་བ་དེ་རྣམ་སྨིན་གྱི་རྟོག་པ་བཅུའི་གཉེན་པོ་བཅུ་བྱས། རབ་དབྱེ་ཟེར་བ་དེ་སྟོང་ཉིད་16་བྱས། རབ་དབྱེ་རྟགས་དང་ལྟུང་བ་དང་ཟེར། རྟགས་ཟེར་བ་དེ་བདུད་ལས་ཀྱི་རྟགས་དང་ཕྱིར་མི་ལྡོག་པའི་རྟགས་བྱས། ལྟུང་བ་ཟེར་བ་དེ་ཤེར་ཕྱིན་སྤངས་ན་ངན་སོང་དུ་སྐྱེ་བ་འདུ་བྱས། ཕན་ཡོན་ཟེར་བ་དེ་རབ་དབྱེ་རྟགས་དང་ལྟུང་བ་དང་། ཕན་ཡོན་བརྗོད་པ་ཡང་དག་བརྗོད་ཟེར། ཕན་ཡོན་ཟེར་བ་དེ་སྟོང་གསུམ་རིན་པོ་ཆེ་སྣ་བདུན་གྱིས་གང་བ་དེ་ལས། སྣ་བདུན་གྱིས་གང་བྱས་སྦྱིན་པ་དེ་ལས་ཤེར་ཕྱིན་འབྲི་བ་དང་ཀློག་པ་ལ་མཆོད་པ་ལ་སོགས་པ་དེ་བསོད་ནམས་ཆེ་གི་རེད་ཟེར། བསོད་ནམས་ཆེ་བའོ་ཟེར། དེའི་བར་གྱི་གང་ལྟར་ཚིག་འགྲེལ་ཟེར་ན་མི་འདུག་འབྲུ་ནན་ཚུལ་སྦྱོར་བ། གང་ལྟར་རྟེན་སྟོན་པ་ལ་བཤད་པ་ནས་ཨ་ནི་ལྟུང་བ་ནི་ཤེར་ཕྱིན་སྤངས་ན་ངན་སོང་སྐྱེའོ་ཟེར། དེའི་བར་དུ་གི་ཚིག་འགྲེལ་ཟེར་ན་འདྲ། འབྲུ་ནན་གྱི་བཤད་པ་འདི་དག་ཨ་ནི་འགྲེལ་པ་དཀོན་མཆོག་འབངས་ཀྱི་བཤད་ཚུལ་དགོས་པ་རེད། འགྲེལ་པ་དཀོན་མཆོག་འབངས་ཟེར་དུས་སློབ་དཔོན་དཀོན་མཆོག་འབངས་ཀྱིས་བརྩམས་པའི་བརྒྱད་སྟོང་དོན་བསྡུས་འགྲེལ་པ་དེ་རེད། བརྒྱད་སྟོང་དོན་བསྡུས་འགྲེལ་པ་དེ་ལ་གཉིས། སློབ་དཔོན་དཀོན་མཆོག་འབངས་ཀྱིས་བརྩམས་པའི་འགྲེལ་པ་དཀོན་མཆོག་འབངས་དང་། སློབ་དཔོན་ཞི་བ་འབྱུང་གནས་ཀྱིས་བརྩམས་པའི་མན་ངག་རྗེས་འབྲང་ཟེར། དེ་གཉིས་གཉིས་རེད། ད་དེ་ཡིན་དུས་ད་ལྟ་རྟེན་སྟོན་པ་ལ་བཤད་པ་ནས་ལྟུང་བ་ནི་ཤེར་ཕྱིན་སྤངས་ན་ངན་སོང་སྐྱེའོ་ཟེར། དེའི་བར་དུ་གི་བརྒྱད་སྟོང་དོན་བསྡུས་ཀྱི་གཞུང་འདིའི་ཚིག་འགྲེལ་ཟེར་ན་འདྲ། འབྲུ་ནན་གྱི་བཤད་པ་རྗེ་རིན་པོ་ཆེ་གང་ལ་ཅིག་བཀོད་ཡོད་ལ་བཤད་པ་བཀོད་པ་དེ་དག་འགྲེལ་པ་དཀོན་མཆོག་འབངས་ཀྱི་བཤད་ཚུལ་བཀོད་པ་རེད། ད་སློབ་དཔོན་ཞི་བ་འབྱུང་གནས་ཀྱི་མན་ངག་རྗེས་འབྲང་ནང་ལོགས་ལ་རྟེན་སྟོན་པ་ལ་བཤད་པ་ནས། གང་ལྟར་ལྟུང་བ་ནི་ཤེར་ཕྱིན་སྤངས་ན་ཟེར་དེའི་བར་དུ་གི་ཚིག་འགྲེལ་ཟེར་ན་མི་འདུག་འབྲུ་ནན་བཤད་པ་སྦྱོར་བ་དེ། འབྲུ་ནན་བཤད་པ་ཕལ་ཆེ་བ་དེ་སློབ་དཔོན་དཀོན་མཆོག་འབངས་ཀྱི་བཤད་ཚུལ་དེ་དང་འདྲ་གི་འདུག་མན་ངག་རྗེས་འབྲང་འབྲུ་མནན་པ་གཞན་རྣམས་འདྲ་བ་ལ་ཟེར་དུས། འབྲུ་མནན་པ་ཟེར་དུས་གོང་གི་བརྒྱད་སྟོང་དོན་བསྡུས་ཀྱི་རྟེན་དང་དབང་དུ་བྱ་བ་དང་དེའི་ཚིག་འགྲེལ་ཟེར་ན་མི་འདུག་འབྲུ་ནན་གྱི་བཤད་པ་མཛད་དུས། ཡང་འབྲུ་མནན་པ་འབྲུ་ནན་གྱི་བཤད་པ་གཞན་རྣམས་འདྲ་ཟེར་དུས་སློབ་དཔོན་དཀོན་མཆོག་འབངས་ཀྱི་གང་ལ་གསེར་ཕྲེང་ནང་ལོགས་བཀོད་པ་བཤད་ཚུལ་བཀོད་པ་དེ་དང་འདྲ་བ་ལ། ཨ་ནི་ལྟུང་བའི་དོན་སྡུད་ལས་ལ་བཤད་པ་དེ་སྔ་མ་དང་མི་མཐུན་ཟེར། ད་སྡུད་ལས་དེ་ལྟུང་བའི་ཁོངས་སུ་བཤད་པ་དེ་ སྔ་མ་དང་མཐུན་གྱི་མི་འདུག་སྔ་མ་གང་དང་མཐུན་གྱི་མི་འདུག་ཟེར་ན། སློབ་དཔོན་དཀོན་མཆོག་འབངས་ཀྱིས་བཤད་ཚུལ་བཀོད་པ་དེ་དང་མཐུན་གྱི་མི་འདུག་ཟེར། སློབ་དཔོན་ཞི་བ་འབྱུང་གནས་ཀྱིས་གང་ལྟར་བརྒྱད་སྟོང་དོན་བསྡུས་གཞུང་དེའི་ཚིག་འགྲེལ་ཟེར་ན་མི་འདུག་འབྲུ་གནོན་གྱི་བཤད་པ་མཛད་དུས་འབྲུ་གནོན་གྱི་བཤད་པ་གཞན་རྣམས་སློབ་དཔོན་དཀོན་མཆོག་འབངས་ཀྱིས་བཤད་པ་མཛད་པ་དེ་དང་འདྲ་གི་འདུག་སྟེ། སྡུད་ལས་དེ་ལྟུང་བ་ཁོངས་སུ་བཤད་པ་དེ། སྔ་མ་སློབ་དཔོན་དཀོན་མཆོག་འབངས་ཀྱིས་བཤད་ཚུལ་བཀོད་པ་དེ་དང་འབྲུ་གནོན་གྱི་བཤད་པ་མཛད་པ་དེ་དང་ནི་མཐུན་གྱི་མི་འདུག་ཟེར། དེ་མི་མཐུན་པ་ག་རེ་ཟེར་དུས་སློབ་དཔོན་དཀོན་མཆོག་འབངས་ཀྱིས་སྡུད་ལས་དེ་རྟགས་ཀྱི་ཁོངས་སུ་བཤད་བཞག་འདུག་ཟེར། སློབ་དཔོན་ཞི་བ་འབྱུང་གནས་ཀྱིས་སྡུད་ལས་དེ་ལྟུང་བ་ཁོངས་སུ་བཤད་ཀྱི་འདུག་ཨ། དེ་སོང་ཙང་ལྟུང་བ་ཁོངས་སུ་བཤད་པ་དེ་སློབ་དཔོན་དཀོན་མཆོག་འབངས་ཀྱིས་རྟགས་ཀྱི་ཁོངས་སུ་བཤད་པ་དེ་དང་མཐུན་གྱི་མི་འདུག་ཟེར། ད་བྱས་པས་ན་ནི་སློབ་དཔོན་དཀོན་མཆོག་འབངས་དང་སློབ་དཔོན་ཞི་བ་འབྱུང་གནས་གཉིས་ཀས་བརྒྱད་སྟོང་པའི་དོན་ཚན་པ་32སུ་འགྲེལ་པ་གཅིག་པ་རེད། གང་ལྟར་རྟེན་དང་དབང་དུ་བྱ་བ་དང་ལན་ནི་གོམས་པ་དང་བཅས་དང་རབ་དབྱེ་ལྟར་དུ་ལྟུང་བ་དང་ཕན་ཡོན་བརྗོད་པ་ཡང་དག་བརྗོད་ཞེས་སོགས་ཀྱིས་བརྒྱད་སྟོང་པའི་དོན་མར་འགྲེལ་དུས་ཙམ་པ་དོན་ཚན་32སུ་ཕྱེ་བྱས་འགྲེལ་པ་དེ་འདྲ་གི་འདུག་འདྲ་གི་ཡིན་ན་ཡང་ལེའུ་24པ་སྡུད་ལས་ཀྱི་ཐད་སུ་ནི་མཐུན་གྱི་མི་འདུག་ཟེར། དེ་ག་རེ་ག་རེ་མཐུན་གྱི་ཡོད་མ་རེད་ཟེར་ན། སྡུད་ལས་དེ་སློབ་དཔོན་དཀོན་མཆོག་འབངས་ཀྱིས་རྟགས་ཀྱི་ཁོངས་སུ་བཤད་བཞག་འདུག་སློབ་དཔོན་ཞི་བ་འབྱུང་གནས་ཀྱིས་ལྟུང་བ་ཁོངས་སུ་བཤད་བཞག་འདུག་ད་སློབ་དཔོན་ཞི་བ་འབྱུང་གནས་ཀྱིས་ལྟུང་བ་ཁོངས་སུ་བཤད་པ་དེ་སློབ་དཔོན་དཀོན་མཆོག་འབངས་ཀྱི་བཤད་ཚུལ་དེ་དང་སྔ་མ་སློབ་དཔོན་དཀོན་མཆོག་འབངས་ཀྱི་བཤད་ཚུལ་དེ་དང་མཐུན་གྱི་མི་འདུག་སློབ་དཔོན་དཀོན་མཆོག་འབངས་ཀྱིས་ཨ་ནི་རྟགས་ཀྱི་ཁོངས་སུ་བཤད་བཞག་འདུག་ཞི་བ་འབྱུང་གནས་ཀྱིས་ཨ་ནི་ལྟུང་བ་ཁོངས་སུ་བཤད་བཞག་འདུག་དེ་སོང་ཙང་མཐུན་གྱི་མི་འདུག་ད་དེ་ལྟར་བྱས་པ་ཡིན་ན། སྡུད་ལས་དེ་སློབ་དཔོན་དཀོན་མཆོག་འབངས་ཀྱིས་རྟགས་ཀྱི་ཁོངས་སུ་བཤད་ཀྱི་ཡོད་པ་དང་སློབ་དཔོན་ཞི་བ་འབྱུང་གནས་ཀྱིས་ལྟུང་བ་ཁོངས་སུ་བཤད་ཀྱི་ཡོད་ན་དེའི་ཁོངས་སོ་སོ་སོ་བཤད་པའི་ཁུངས་ག་རེ་ཡོད་རེད་ཞུས་པ་ཡིན་ན། ད་དང་པོ་དེ་ལ་སྡུད་ལས་དེ་སློབ་དཔོན་དཀོན་མཆོག་འབངས་ཀྱིས་རྟགས་ཀྱི་ཁོངས་སུ་བཤད་པའི་ཁུངས་ག་རེ་ཡོད་རེད་ཟེར་ན། འོ་ད་ཁུངས་དེ་སློབ་དཔོན་དཀོན་མཆོག་འབངས་ཀྱིས་བརྩམས་པའི་འགྲེལ་པ་དཀོན་མཆོག་འབངས་དེའི་ནང་ལོགས་ལ་གསལ་པོ་འདུག་ག་རེ་ཞུས་པ་ཡིན་ན། འགྲེལ་པ་དཀོན་མཆོག་འབངས་ནང་ལ། རྟགས་ནི་མཚན་མ་སྟེ། འདི་རྟོགས་པར་བྱེད་པས་ན་རྟགས་སོ། འདི་ལྟར་བྱང་ཆུབ་སེམས་དཔའ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འབྲི་བ་དང་ཀློག་པ་ལ་སྦྱོང་བ་ལ་སོགས་པའི་རྣམ་པར་རྟོག་པ་སྐྱེ་བ་གང་ཡིན་པ་དེ་དག་ཀྱང་བདུད་ཀྱི་ལས་ཀྱི་རྒྱུ་མཚན་ཅན་ཡིན་ནོ་ཟེར་འདི་རེད། ད་སློབ་དཔོན་ཞི་བ་འབྱུང་གནས་ཀྱིས་སྡུད་ལས་དེ་ལྟུང་བ་ཁོངས་སུ་བཤད་པ། ལྟུང་བ་ཁོངས་སུ་བཤད་པའི་ཁུངས་ག་རེ་རེད་ཟེར་ན། ད་སློབ་དཔོན་ཞི་བ་འབྱུང་གནས་ཀྱིས་བརྩམས་མན་ངག་རྗེས་འབྲང་ནང་ལོགས་ལ། ལྟུང་བ་ནི་དོན་མ་ཡིན་པ་སྟེ་བདུད་ཀྱི་ལས་ལ་སོགས་པའོ། དེ་སོང་ཙང་། སྔ་མ་དང་མི་མཐུན་ཞེས་པའི་སྔ་མ་དེ་ལ་འགྲེལ་པ་དཀོན་མཆོག་འབངས་བཞག་གི་འདུག་འགྲེལ་པ་དཀོན་མཆོག་འབངས་བཞག་བྱས། སློབ་དཔོན་ཞི་བ་འབྱུང་གནས་ཀྱིས་ལྟུང་བའི་དོན་སྡུད་ལས་ལ་བཤད་པ་དེ་སྔ་མ་འགྲེལ་པ་དཀོན་མཆོག་འབངས་ཀྱིས་བཤད་ཚུལ་བཀོད་པ་དེ་དང་མཐུན་གྱི་མི་འདུག་གསེར་ཕྲེང་ནང་ལོགས་ལ། ཚིག་འགྲེལ་འདི་འགྲེལ་པ་དཀོན་མཆོག་འབངས་ཀྱིས་བཤད་ཚུལ་བཀོད་པ་བྱས། ཞི་བ་འབྱུང་གནས་ཀྱིས་དེ་ལྟར་བཤད་པ་དེ་སློབ་དཔོན་དཀོན་མཆོག་འབངས་བཤད་ཚུལ་ཅིག་བཀོད་པ་དེ་དང་མཐུན་གྱི་མི་འདུག་ད་རྩ་བ་དང་འགལ་ལོ་ཟེར་རྩ་བ་དེ་ཡང་བརྒྱད་སྟོང་དོན་བསྡུས་དང་འགལ་ཞེས་པའི་དོན་རེད། ག་རེ་ཟེར་ན་བརྒྱད་སྟོང་དོན་བསྡུས་ནང་ལོགས་ལ་མི་དམིགས་པའི་སྟོང་པ་ཉིད་མདོར་བྱས་དངོས་པོ་སྨྲ་སྟོང་པ་ཉིད་དྲངས་ཀྱི་འདུག་མན་ངག་རྗེས་འབྲང་ནི་བརྒྱད་སྟོང་དོན་བསྡུས་རྩ་བ་བྱས་ཅན་དོན་ཚན་32གཏན་ལ་ཕབ་པ་རེད་དེ། སྟོང་ཉིད་16མ་བཤད་དུས་ཙམ་པ། དངོས་པོ་སྨྲ་བ་སྟོང་པ་ཉིད་མདོར་བྱས་མི་དམིགས་པ་སྟོང་པ་ཉིད་དྲངས་བཞག་འདུག་བརྒྱད་སྟོང་དོན་བསྡུས་ནང་ལོགས་ལ་དངོས་པོ་སྨྲ་བ་སྟོང་པ་ཉིད་དྲངས་ཀྱི་འདུག་ཞི་བ་འབྱུང་གནས་ཀྱི་མན་ངག་རྗེས་འབྲང་ནང་ལ་དངོས་པོ་སྨྲ་བ་སྟོང་པ་ཉིད་དྲངས་ཀྱི་མི་འདུག་དེའི་ཆ་ནས་ད་རྩ་བ་བརྒྱད་སྟོང་དོན་བསྡུས་མན་ངག་རྗེས་འབྲང་ནང་ལོགས་ལ་མི་དམིགས་པ་སྟོང་པ་ཉིད་མདོར་བྱས། ག་ས་དངོས་པོ་སྨྲ་བ་སྟོང་པ་ཉིད་མདོར་བྱས་མི་དམིགས་པ་སྟོང་པ་ཉིད་དྲངས་པ་དེ་དེ། བརྒྱད་སྟོང་དོན་བསྡུས་དང་འགལ་གྱི་འདུག་ད་ཡིན་པ་ཡིན་ན་བརྒྱད་སྟོང་དོན་བསྡུས་ནང་ལོགས་ལ་དངོས་པོ་སྨྲ་བ་སྟོང་པ་ཉིད་དྲངས་ཀྱི་ཡོད་རེད་པས། ཨ་ནི་ཞི་བ་འབྱུང་གནས་ཀྱི་མན་ངག་རྗེས་འབྲང་ནང་ལོགས་ལ་ཡང་དངོས་པོ་སྨྲ་བ་སྟོང་པ་ཉིད་མ་དྲངས་བྱས་མི་དམིགས་པ་སྟོང་པ་ཉིད་དྲངས་ཀྱི་ཡོད་རེད་པས། དེའི་ཁུངས་ག་འདྲ་ག་འདྲ་ཡོད་རེད་ཞུས་པ་ཡིན་ན། འོ་ད་བརྒྱད་སྟོང་དོན་བསྡུས་ནང་ལོགས་ལ་དངོས་པོ་སྨྲ་བ་སྟོང་པ་ཉིད་དྲངས་པ་དེ། བརྒྱད་སྟོང་དོན་བསྡུས་ཁོ་རང་ནང་ལ་གསལ་ཁ་ག་རེ་ཟེར་ན། བརྒྱད་སྟོང་དོན་བསྡུས་ལས། གང་ཕྱིར་རྟགས་སུ་ལོག་ལྟ་ནི། ཆེན་པོ་སྤྱོད་མཛད་དེའི་ཕྱིར། བཅོམ་ལྡན་འདས་ཀྱིས་རྣམ་ཀུན་ཏུ། གང་ཟག་བདག་མེད་ཉིད་དུ་གསུངས། དེས་དངོས་པོ་སྨྲ་བ་སྟོང་པ་ཉིད་བསྟན་གྱི་འདུག་དེ་བསྟན་པའི་ཁུངས་ག་རེ་ཟེར་ཚེ་བརྒྱད་སྟོང་དོན་བསྡུས་འགྲེལ་པ་ཁོ་རང་ནང་ལོགས་ལ། གང་གི་ཕྱིར་དེ་ལྟར་ཡིན་པ་དེ་དེའི་ཕྱིར་ཅི་ཞིག་ཞེ་ན། བཅོམ་ལྡན་འདས་ཀྱིས་རྣམ་ཀུན་ཏུ། གང་ཟག་བདག་མེད་ཉིད་དུ་གསུངས། ཞེས་བྱ་བ་ངེས་སོ། རྣམ་པ་ཀུན་ཏུ་ཞེས་བྱ་བ་ནི་ངེས་པར་ཁོ་ན་རུ། གསུངས་ཞེས་བྱ་བ་ནི་སངས་རྒྱས་ཀྱིས་བཀའ་སྩལ་པར་འགྱུར་བའི་བསྟན་པ་འདིས་ཀྱང་དངོས་པོ་སྨྲ་བ་སྟོང་པ་ཉིད་བརྗོད་དོ། འོ་བརྒྱད་སྟོང་དོན་བསྡུས་གཞུང་འདིས་དངོས་སྨྲ་སྟོང་པ་ཉིད་བསྟན་གྱི་ཡོད་པ་དེ་བརྒྱད་སྟོང་དོན་བསྡུས་འགྲེལ་པའི་ནང་ལ་བལྟས་པ་ཡིན་ན་ཧ་གོ་གི་འདུག་འདི་རེད། ད་མན་ངག་རྗེས་འབྲང་ནང་ལོགས་ལ་ཡང་དངོས་པོ་སྨྲ་བ་སྟོང་པ་ཉིད་མདོར་བྱས་མི་དམིགས་པ་སྟོང་པ་ཉིད་དྲངས་དགོས་ར། དེ་དྲངས་པ་ཡིན་ན་ད་ག་འདྲས་སེ་དྲངས་དགོས་རེད་ཞུས་པ་ཡིན་ན། མན་ངག་རྗེས་འབྲང་ལས། རབ་ཏུ་དབྱེ་བ་ནི་སྟོང་པ་ཉིད་རྣམ་པ་16སྟེ་ཞེས་པ་ནས། གང་དག་རང་གི་མཚན་ཉིད་སྟོང་པ་ཉིད་དང་མི་དམིགས་པ་སྟོང་པ་ཉིད་དང་དངོས་པོ་སྨྲ་བ་སྟོང་པ་ཉིད་དོ། སྟོང་པ་ཉིད་རྣམས་ཀྱི་དོན་བཤད་པ་དང་མདོ་དང་སྦྱར་བ་ནི་འོག་ཏུ་འཆད་པར་འགྱུར་རོ། ད་མན་ངག་རྗེས་འབྲང་གཞུང་འདི་དེ་རེད། དེ་ཡིན་དུས་བརྒྱད་སྟོང་དོན་བསྡུས་ནང་ལོགས་ལ་དངོས་པོ་སྨྲ་བ་སྟོང་པ་ཉིད་དྲངས་ཀྱི་འདུག་མན་ངག་རྗེས་འབྲང་ནང་ལོགས་ལ་དངོས་པོ་སྨྲ་བ་སྟོང་པ་ཉིད་མདོར་བྱས་མི་དམིགས་པ་སྟོང་པ་ཉིད་དྲངས་ཀྱི་འདུག་དེ་སོང་ཙང་མན་ངག་རྗེས་འབྲང་ནང་ལོགས་ལ་དངོས་པོ་སྨྲ་བ་སྟོང་པ་ཉིད་མདོར་བྱས་མི་དམིགས་པ་སྟོང་པ་ཉིད་དྲངས་པ་དེ་རྩ་བ་བརྒྱད་སྟོང་དོན་བསྡུས་དང་འགལ་གྱི་འདུག་དེ་ཡིན་དུས་རྩ་བ་དང་འགལ་ལོ་ཞེས་པའི་རྩ་བ་དེ་ལ་ 8700འཇོག་གི་འདུག་འདུག་ཅིག་རེད། ད་8700ནང་ལ་དངོས་པོ་སྨྲ་བ་སྟོང་པ་ཉིད་ཅེས་བྱའི་ཚིག་ད་ཡོད་མ་རེད་དུས་གང་ལྟར་སྟོང་གཞིའི་སྒོ་ནས་དེ་བསྟན་གྱི་ཡོད་པ་དེ་ཨ་ནི་8700འགྲེལ་པ་ཁོ་རང་ནང་ལོགས་ལྟ་བ་ཡིན་ན་གསལ་པོ་གསལ་རྐྱང་འདུག་རེད། རིགས་གཅིག་གིས་ཡང་རྩ་བ་དང་འགལ་ཟེར་དུས་མན་ངག་རྗེས་འབྲང་དང་གང་ལྟར་མན་ངག་རྗེས་འབྲང་ནང་ལོགས་ལ་མི་དམིགས་པའི་སྟོང་པ་ཉིད། དངོས་པོ་སྨྲ་བ་སྟོང་པ་ཉིད་དོར་བྱས་མི་དམིགས་པའི་སྟོང་པ་ཉིད་དྲངས་པ་འདི་རྩ་བ་དང་འགལ་ཟེར། རྩ་བ་དང་འགལ་ཟེར་བ་འདི་དངོས་པོ་སྨྲ་བ་སྟོང་པ་ཉིད་མ་དྲངས་ཙམ་གྱིས་འགལ་བ་མ་རེད། དངོས་པོ་སྨྲ་བ་སྟོང་པ་ཉིད་གང་ལྟར་མ་དྲངས་ཙམ་གྱིས་8700དང་འགལ་བ་བརྗོད་པ་མ་རེད། ག་རེ་ཞུས་པ་ཡིན་ན། མན་ངག་རྗེས་འབྲང་ནང་ལོགས་ལ་ཆོས་ཉིད་སྟོང་གཞི་བྱས་བྱས་ཀུན་བརྟགས་དང་གཞན་དབང་གཉིས་ཀྱི་སྟོང་པ་འདི་སྟོང་ཉིད་གསུངས་བཞག་འདུག་དེའི་གནད་ཀྱིས་དངོས་པོ་སྨྲ་བ་སྟོང་པ་ཉིད་དྲངས་མ་ཐུབ་པ་རེད། དེ་སོང་ཙང་8700དང་འགལ་གྱི་འདུག 8700ནང་ལོགས་ལ་ཀུན་བརྟགས་ཁོ་ན་དགག་བྱ་བྱས་ཏེ་གསུངས་བཞག་འདུག་གང་ལྟར། མེད་དོ་ཞེས་བྱ་བ་ལ་སོགས་པའི་ཚིག་གིས། མེད་ཅེས་བྱ་བ་ཚིག་གིས་ཟེར་ཡ་ཅིག་འོ་འདིའི་སྐབས་སུ་ཀུན་བརྟགས་ཁོ་ན་དགག་བྱ་བྱས་བྱས་གསུངས་བཞག་འདུག་མན་ངག་རྗེས་འབྲང་ནང་ལོགས་ལ་ག་རེ་ཟེར་ན་ཆོས་ཉིད་སྟོང་གཞི་བྱས་བྱས་མཚན་ཉིད་གཞན་གཉིས་ཀྱིས་སྟོང་པ་དེ་གསུངས་བཞག་འདུག་གསེར་ཕྲེང་ཁོ་ན་ནང་ལོགས་ལ་གསལ་ཁ་དེ་ཡོད་རེད། འདི་དང་འདིའི་རྗེས་སུ་མཐུན་པ་འབུམ་གྱི་གནོད་འཇོམས་དང་མན་ངག་རྗེས་འབྲང་གསུམ་དུ་ཆོས་ཉིད་སྟོང་གཞི་བྱས་ནས་ཀུན་བརྟགས་གཞན་དབང་གཉིས་ཀྱིས་སྟོང་པ་གསུངས་པས། གསུངས་པ་ཟེར་ན་ཅིག་ཡོད་རེད། གང་ལྟར་འོ་གསུངས་པས་གསུངས་ཀྱིས་ཟེར། གཞན་དབུ་སེམས་ཀྱི་པཎྜི་ཏ་ཆེན་པོ་སུས་ཀྱང་འདི་ལྟར་མ་བཤད་པས་སོ་ཟེར། འོ་དེའི་མན་ངག་རྗེས་འབྲང་ནང་ལོགས་ལ་གང་ལྟར། ཆོས་ཉིད་སྟོང་གཞི་བྱས་ནས་ཀུན་བརྟགས་དང་གཞན་གཉིས་སྟོང་པ་དེ་སྟོང་ཉིད་གསུང་བ་དེ་ཁུངས་དེ་རེད། དེ་སོང་ཙང་། རྩ་བ་དང་འགལ་ཟེར་དུས་དངོས་པོ་སྨྲ་བ་སྟོང་པ་ཉིད་མ་དྲངས་ཙམ་གྱིས་མ་རེད། མན་ངག་རྗེས་འབྲང་ནང་ལོགས་ལ་ཆོས་ཉིད་སྟོང་གཞི་བྱས་ནས་ཀུན་བརྟགས་དང་གཞན་དབང་གཉིས་སྟོང་པ་དེ་སྟོང་ཉིད་གསུངས་བཞག་འདུག་འདིའི་གནད་ཀྱིས་དངོས་པོ་སྨྲ་བ་སྟོང་པ་ཉིད་དྲངས་མ་ཐུབ་པ་རེད། དེ་སོང་ཙང་8700དང་འགལ་གྱི་རེད། ད་དེ་ནས་ཨ་ནི་ལུགས་གཉིས་པ་ལྟར་ན། འགྲེལ་ཚུལ་གཉིས་པ་ལྟར་ན་གང་ལྟར་སྔ་མ་དང་མི་མཐུན་ཞིང་ཞེས་པའི་སྔ་མ་དེ་ལ་ཡང་8700བཞག་གི་རེད། འགྲེལ་པ་དཀོན་མཆོག་འབངས་འཇོག་གི་མ་རེད། 8700བཞག་གི་རེད། ད་སྔ་མ་དང་མི་མཐུན་ཞིང་ཞེས་པའི་སྔ་མ་དེ་ལ་8700བཞག་ནས་8700དང་མི་མཐུན་པའི་དོན་རེད། མན་ངག་རྗེས་འབྲང་སྐབས་སུ་གང་ལྟར་ལྟུང་བའི་དོན་སྡུད་ལེ་ལ་བཤད་པ་དེ་8700དང་མི་མཐུན་པའི་དོན་རེད། ག་རེ་ཞུས་པ་ཡིན་ན། མན་ངག་རྗེས་འབྲང་ནང་ལོགས་ལ་རྟེན་ནི་སྟོན་པ་ལ་བཤད་པ་སོགས་གང་ལ་རྟེན་སྟོན་པ་དང་དབང་དང་ཆོས་འཁོར་ཉན་རང་བྱང་སེམས་ཟེར། འོ་རྟེན་ནི་སྟོན་པ་ལ་བཤད་པ་སོགས་8700ཡི་གཞུང་འདིའི་གང་ལྟར་རྟེན་དང་དབང་དུ་བྱ་བ་དང་ཞེས་སོགས་གཞུང་འདིའི་ཚིག་འགྲེལ་ཟེར་ན་འདྲ་འབྲུ་གནོན་བཤད་པ་མཛད་དུས་ཙམ་པ་རྟེན་ནི་སྟོན་པ་ལ་བཤད་པ་སོགས་འབྲུ་གནོན་གྱི་བཤད་པ་གཞན་རྣམས་སྔར་ཨ་ནི་8700ཀྱི་བཤད་ཚུལ་བཀོད་པ་དེ་དང་འདྲ་གི་འདུག་གསེར་ཕྲེང་ནང་ལོགས་ལ་བཤད་ཚུལ་བཀོད་པ་དེ་8700ཀྱི་བཤད་ཚུལ་བཀོད་པ་རེད། ག་རེ་ཟེར་ན་འདིའི་གོང་ལ་8700གཞུང་འདི་དྲངས། དེ་ལ་མར་ཚིག་འགྲེལ་འགྲེལ་དུས་ཙམ་པ་8700ཀྱི་བཤད་ཚུལ་བཀོད་དགོས་རེད། འོ་བཤད་ཚུལ་བཀོད་པ་དེ་དང་འདྲ་ན་ཡང་ལྟུང་བའི་དོན་སྡུད་ལེ་ལ་བཤད་པ་དེ། སྔར་ལྟུང་བ་ནི་ཤེས་བྱེད་པ་ནི་ངན་སོང་སྐྱེའོ་ཟེར་8700ཀྱི་བཤད་ཚུལ་བཀོད་པ་དེ་དང་མཐུན་གྱི་མི་འདུག་དེ་སོང་ཙང་སྔ་མ་དང་མི་མཐུན་ཞེས་སྔ་མ་དེ་ལ་8700བཞག་དགོས་འདུག་བཞག་དགོས་པ་དེ་གསེར་ཕྲེང་ནང་ལོགས་ལ་དང་པོ་8700གཞུང་འདི་དྲངས། རྟེན་དང་དབང་དུ་བྱ་བ་དང་ལས་ནི་གོམས་པ་དང་བཅས་ར་ཡི་དེ་དང་ལྟུང་བ་དང་ཕན་ཡོན་བཅས་པ་ཡང་དག་བརྗོད། 8700གཞུང་འདི་དྲངས། དེ་ལ་མར་ཚིག་འགྲེལ་ཟེར་ན་མི་འདུག་འབྲུ་གནོན་དེ་ཡོང་བཞག་ར་བ། དེ་ཡིན་དུས་འབྲུ་གནོན་གྱི་བཤད་པ་དེ་8700ཀྱི་བཤད་ཚུལ་དེ་གོ་དགོས་རེད། དེ་སོང་ཙང་ད་མན་ངག་རྗེས་འབྲང་ནང་ལོགས་ལ་ལྟུང་བའི་དོན་སྡུད་ལེ་ལ་བཤད་པ་དེ་ཨ་ནི་སྔ་མ་8700ཀྱི་བཤད་ཚུལ་གང་ལ་བཀོད་པ་དེ་དང་མཐུན་གྱི་མི་འདུག་དེ་སོང་ཙང་རྩ་བ་དང་འགལ་ལོ་ཞེས་པའི་གང་ཟག་སྔ་མ་དང་མི་མཐུན་ཞེས་སྔ་མ་དེ་ལ་8700བཞག་དགོས་ཀྱི་འདུག་ཟེར། ད་བཤད་ཚུལ་གཉིས་པའི་དུས་སུ་རེད། ལུགས་གཉིས་པའི། ད་རྩ་བ་དང་འགལ་ལོ་ཞེས་པའི་རྩ་བ་དེ་ལ་དབུས་མཐའ་བཞག་གི་རེད། ལུགས་གཉིས་པ་ལྟར་ན། ད་རྩ་བ་དང་འགལ་ལོ་ཞེས་པའི་རྩ་བ་དེ་ལ་དབུས་མཐའ་འཇོག་པ་ག་རེ་ཟེར་ན། རྩ་བ་དང་འགལ་ཟེར་དུས་དབུས་མཐའ་དང་འགལ་བའི་དོན་རེད། མན་ངག་རྗེས་འབྲང་གི་གང་ལྟར་སྟོང་ཉིད་16བཤད་པ་དེ་རྩ་བའི་ཁུངས་དེ་དབུས་མཐའ་ལ་འདུག་བསྟན་དགོས་རེད། དབུས་མཐའ་བསྟན་པ་ཡིན་ན་ཡང་དངོས་པོ་སྨྲ་བ་སྟོང་པ་ཉིད་དོར་བ་དེ་དངོས་པོ་སྨྲ་བ་སྟོང་པ་ཉིད་དོར་བྱས་མི་དམིགས་པའི་སྟོང་པ་ཉིད་དྲངས་ར་བ། དེ་དངོས་པོ་སྨྲ་བ་སྟོང་པ་ཉིད་དོར་བ་དེ་དབུས་མཐའ་དང་འགལ་གྱི་འདུག་ད་དབུས་མཐའ་དང་འགལ་བ་ག་རེ་ཟེར་དུས། དབུས་མཐའི་ནང་ལོགས་ལ་དངོས་པོ་སྨྲ་བ་སྟོང་པ་ཉིད་དྲངས་བཞག་འདུག་དབུས་མཐའ་ཁོ་རང་ནང་ལ་གང་ཟག་དང་ནི་ཆོས་རྣམས་ཀྱི་དངོས་པོ་སྨྲ་བ་སྟོང་པ་ཉིད་ཟེར་ཞེས་སོགས་ཀྱིས་ཨ་ནི་དངོས་པོ་སྨྲ་བ་སྟོང་པ་ཉིད་དྲངས་ཀྱི་འདུག་དེ་དྲངས་པ་དེ་སློབ་དཔོན་དབྱིག་གཉེན་གྱི་དབུས་མཐའི་འགྲེལ་པའི་ནང་ལོགས་ལ། དེའི་ཐད་ཀྱི་སློབ་དཔོན་དབྱིག་གཉེན་གྱི་དབུས་མཐའི་འགྲེལ་པའི་ནང་ལོགས་ལ་བལྟས་པ་ཡིན་ན། སྟོང་པ་ཉིད་རྣམ་པ་16འདི་ལྟ་སྟེ་ཟེར། དེ་ནས་ད་གང་ལྟར་མཇུག་ལ་དེ་རང་མཚན་ཉིད་སྟོང་པ་ཉིད་དང་། དངོས་པོ་སྨྲ་བ་སྟོང་པ་ཉིད་དང་དངོས་པོ་སྨྲ་བ་ངོ་བོ་ཉིད་སྟོང་པ་ཉིད་དོ་ཟེར། གང་ལྟར་རྩ་བ་དང་འགྲེལ་པ་གཉིས་ཀས་དངོས་པོ་སྨྲ་བ་སྟོང་པ་ཉིད་དྲངས་ཀྱི་འདུག་དེ་སོང་ཙང་རྩ་བ་དང་འགལ་ལོ་ཞེས་པའི་རྩ་བ་དེ་ལ་དབུས་མཐའ་བཞག་དགོས་འདུག་ཟེར། རྩ་བ་དང་འགལ་ལོ་ཞེས་པའི་རྩ་བ་དེ་ལ་དབུས་མཐའ་བཞག་དགོས་འདུག་ཟེར། མན་ངག་རྗེས་འབྲང་དུ་གང་ལྟར་སྟོང་ཉིད་16བཤད་པ་རྩ་བའི་ཁུངས་དབུས་མཐའ་བསྟན་གྱི་ཡོད་ན་ཡང་དངོས་པོ་སྨྲ་བ་སྟོང་པ་ཉིད་དོར་བ་དེ་དབུས་མཐའ་དང་འགལ་གྱི་འདུག་དབུས་མཐའི་ནང་ལོགས་ལ་དངོས་པོ་སྨྲ་བ་སྟོང་པ་ཉིད་དྲངས་ཀྱི་འདུག་དྲངས་པ་དེ་དབུས་མཐའ་ཙམ་མ་ཟད་དབུས་མཐའི་འགྲེལ་པ། སློབ་དཔོན་དབྱིག་གཉེན་ཙམ་དབུས་མཐའི་འགྲེལ་པའི་ནང་ལོགས་ལ་དངོས་པོ་སྨྲ་བ་སྟོང་པ་ཉིད་དྲངས་ཀྱི་འདུག་དེ་སོང་ཙང་རྩ་བ་དང་འགལ་ལོ་ཞེས་པའི་རྩ་བ་དེ་ལ་དབུས་མཐའ་བཞག་དགོས་འདུག་བཤད་ཚུལ་གཉིས་པ་ལྟར་ན། ལུགས་གཉིས་པ་ལྟར་ན་དེ་རེད། ད་དེ་ནས་བཤད་ཚུལ་གསུམ་པ་ཟེར་ན་འདྲ། གང་ལྟར་ལུགས་གསུམ་པ་ལྟར་ན་རྩ་བ་དང་འགལ་ལོ་ཞེས་པའི་རྩ་བ་དེ་ལ་8000པ་བཞག་དགོས་རེད། ད་ ད་དེའི་དགོངས་པ་བཞེས་ས་ཟེར་ན་མི་འདུག་གང་ལྟར་བསམ་བཏང་ས་རབ་ག་རེ་ཞུས་པ་ཡིན་ན། 8700ནང་ལོགས་ལ། 8000འདིར་དོན་མ་ཚང་མེད། འདིར་གཞུང་བསྡུས་པ་ཡིན་འདོད་དེ་ཟེར་བ་དེ་དང་། སྟོང་པ་ཉིད་ཀྱི་དབྱེ་བ་ནི། རྣམ་པ་16བརྒྱད་སྟོང་པ་ཟེར། འོ་དེ་ལ་ཁུངས་རབ་བཅོས་བྱས། 8000པ་འདིའི་རྩ་བ་བཞག་ཟེར་བ། ད་དེ་འོས་ཅི་ཙམ་རུང་ཡ་སུ་ཞིག་རེད། དེ་ནས་ད་བཤད་ཚུལ་བཞི་པ་ཅིག་ཡོད་རེད་པ། རྩ་བ་དང་འགལ་ལོ་ཞེས་པའི་རྩ་བ་དེ་ལ་དབུ་མ་རྩ་བ་བཞག་གི་རེད་ཟེར། ད་རྩ་བ་ཟེར་དེ་ཡིན་གཅིག་མིན་གཅིག་དབུ་མ་རྩ་བ་མེད་འགྲོ་བསམ་ས་བྱུང་མེད་འགྲོ། ད་དེ་ཡང་དེ་འདྲའི་གསུང་མཁན་ཡོད་འདུག་རྩ་བ་དང་འགལ་ལོ་ཞེས་པའི་རྩ་བ་དེ་ལ་དབུ་མ་རྩ་བ་བཞག་གི་རེད་ཟེར། དེ་ད་ཕལ་ཆེར་འབྲེལ་མེད་འདྲ་ཅིག་ཏུ་ཆགས་དགོས་རེད། དེ་ནས་ལུགས་ལྔ་པ་ཅིག་ཡོད་རེད་པ། བཤད་ཚུལ་ལྔ་པ་དེ། ད་དེ་མན་ངག་བྱེ་བྲག་ཏུ་འབྲུ་བསྣན་པ་གཞན་རྣམས་རྗེ་ཉིད་ཀྱིས་རྗེ་རིན་པོ་ཆེ་གིས་འབྲུ་བསྣན་མཛད་པ་དེ་དང་འདྲ་གི་འདུག་སྔ་མ་དང་མི་མཐུན་ཞིང་སྔ་མ་དེ་ལ་རྗེ་རིན་པོ་ཆེ་གིས་གང་ལ་བཤད་ཚུལ་བཀོད་པ་དེ་རྗེ་རིན་པོ་ཆེའི་བཤད་པ་རང་རེད་ཟེར་བྱས་འདི་བཞག་མཁན་གཅིག་གང་ལྟར་ལུགས་ལྔ་པ་དེ་བཤད་ཚུལ་ལྔ་པ་དེ་འདི་རེད། མན་ངག་བྱེ་བྲག་ཏུ་འབྲུ་བསྣན་པ་གཞན་རྣམས་ཨ་ནི་རྗེ་རིན་པོ་ཆེ་གིས་འབྲུ་བསྣན་མཛད་པ་དེ་དང་ཕལ་ཆེར་འདྲ་གི་འདུག་ཡིན་ན་ལྟུང་བའི་མདོའི་སྡུད་ལས་ལ་བཤད་པ་དེ་ཨ་ནི་རྗེ་རིན་པོ་ཆེ་གིས་ཨ་ནི་ལྟུང་བ་འདི་ཤེས་བྱ་པ་ན་ངན་སོང་དུ་སྐྱེའོ་ཟེར་དུས་གསུངས་པ་དེ་དང་མཐུན་གྱི་མི་འདུག་གང་ལྟར་རྗེ་རིན་པོ་ཆེའི་བཤད་པ་རང་བཞག་དགོས་རེད། སྔ་མ་དང་མི་མཐུན་ཞིང་སྔ་མ་དེ་ལ་རྗེ་རིན་པོ་ཆེའི་བཤད་པ་རང་བཞག་དགོས་རེད། འདུག་སེ་ཨ་ནི་གསུང་མཁན་གཅིག་བྱས། གང་ལྟར་བཤད་ཚུལ་མི་འདྲ་ལྔ་འདྲ་ཅིག་འདུག་སེ་འདུག་ད་བཤད་ཚུལ་མི་འདྲ་ལྔ་འདྲ་ཅིག་འདུག་ལྔ་གི་ནང་ནས་ད་རང་ལུགས་ལ་ག་རེ་འཐད་ཀྱི་རེད། མི་འཐད་པ་ག་རེ་ཞུས་པ་ཡིན་ན། ད་སོ་སོ་སོའི་གང་ལྟར་དོགས་འཆར་ཟེར་ན་མི་འདུག་རྨོངས་འཆར་རེད། ད་ང་རང་བསམ་ཚུལ་ཟེར་ན་མི་འདུག་ནམ་རྒྱུན་ཁས་ལེན་འཛིན་སྟངས་དེ་ལ་ད་ལུགས་དང་པོ་ནང་བཞིན་བྱས་བྱས་འདུག་སེ་ཁས་བླངས་ཀྱི་ཡོད། ག་རེ་ཞུས་པ་ཡིན་ན། ལུགས་དང་པོ་དེ་སྔ་མ་དང་མི་མཐུན་ཟེར་བ་དེ་འགྲེལ་པ་དཀོན་མཆོག་འབངས་དང་མི་མཐུན་གསུངས་པ་ར། སྔ་མ་དང་མི་མཐུན་ཞེས་སྔ་མ་དེ་ལ་འགྲེལ་པ་དཀོན་མཆོག་འབངས་འཇོག་པ་དེ་ཨ་ནི་ང་ཡིན་ན་འདུག་སེ་འཐད་ཕྱོགས་འདུག་སེ་ཁས་ལེན་གྱི་ཡོད། ག་རེ་ཞུས་པ་ཡིན་ན། སྔ་མ་དང་མི་མཐུན་ཞེས་སྔ་མ་དེ་ལ་འགྲེལ་པ་དཀོན་མཆོག་འབངས་འཇོག་དགོས་པ་དེ། ཉ་ཊཱིཀ་ནང་ལོགས་ལ་ཉ་དཔོན་གྱི་ཉ་ཊཱིཀ་ནང་ལོགས་ལ་གོང་གི་འབྲུ་གནོན་བཤད་པ་དེ་བཀོད་བྱས། རྟེན་སྟོན་པ་དབང་དང་སྦྱོར་འཁོར་ཉན་རང་བྱང་སེམས་ཟེར་དེ་བཀོད་བྱས། དེ་ཉིད་དཀོན་མཆོག་འབངས་ཀྱི་དགོངས་པ་རེད་ཅེས་གསུངས་བཞག་འདུག་བ། སློབ་དཔོན་དཀོན་མཆོག་འབངས་ཀྱི་དགོངས་པ་རེད་གསུངས་དུས། འབྲུ་གནོན་བཤད་པ་དེ་ཨ་ནི་སློབ་དཔོན་དཀོན་མཆོག་འབངས་ཀྱི་དགོངས་པ་རང་ཆགས་བསྡད། དེ་སོང་ཙང་སྔ་མ་དང་མི་མཐུན་ཞེས་སྔ་མ་དེ་ལ་འགྲེལ་པ་དཀོན་མཆོག་འབངས་འཇོག་པ་དེ་ཉ་ཊཱིཀ་ལྟ་བུ་ནས་འདུག་སེ་ཧ་གོ་ཡ་ཅིག་འདུག་སེ་རེད། དེ་མ་ཚད་རྗེ་རིན་པོ་ཆེ་གིས་འགྲེལ་པ་དཀོན་མཆོག་འབངས་ཀྱི་བཤད་ཚུལ་དེ་བཀོད་བྱས་དེ་མན་ངག་རྗེས་འབྲང་ལ་འདུག་སེ་གནོད་བྱེད་སྟེང་དུ་ཁྱེད་རང་འདི་ལྟར་བཞག་པ་དེ་མན་ངག་རྗེས་འབྲང་ག་ས་སློབ་དཔོན་དཀོན་མཆོག་འབངས་ཀྱི་བཤད་ཚུལ་གང་ལ་བཀོད་པ་འདི་དང་མཐུན་གྱི་མི་འདུག་ཅེས་བྱས་དེ་རེད། སློབ་དཔོན་དཀོན་མཆོག་འབངས་དེ་ག་རེ་ཟེར་ན། སློབ་དཔོན་ཕྱོགས་གླང་ལས་ཤེར་ཕྱིན་མན་ངག་དེ་ནས་གང་ལྟར་ཤེར་ཕྱིན་མན་ངག་དང་8700ཀྱི་བཤད་པ་དེ་དངོས་སུ་གསན་བྱས། ཨ་ནི་དེ་མ་ཚད་སློབ་དཔོན་ཨ་ནི་དཀོན་མཆོག་འབངས་ཀྱིས་མཛད་པའི་ཡོན་ཏན་མཐའ་ཡས་པ་བསྟོད་པ་ལ་སློབ་དཔོན་ཕྱོགས་གླང་རང་གིས་བསྡུས་དོན་དང་འགྲེལ་པ་མཛད་པ་ལ་སོགས་པ་དེ་འདྲ་ལ་ཕར་བསམ་བཏང་པ་ཡིན་ན། སློབ་དཔོན་ཕྱོགས་གླང་གི་ཐུགས་ཤིན་ཏུ་བརྩེ་བའི་གང་ལྟར་སློབ་མ་གཅིག་ཏུ་ཆགས་བསྡད་ཤག་མན་ངག་རྗེས་འབྲང་ནི་ཁོ་ཁུངས་ཆེ་བ་ཆགས་བསྡད་འདུག་བ། དེ་ཡིན་དུས་རྗེ་རིན་པོ་ཆེ་གིས་མན་ངག་རྗེས་འབྲང་ཁྱེད་རང་གིས་དེ་ལྟར་ལྟུང་བའི་དོན་སྡུད་ལས་ལ་བཤད་པ་དེ་སྔ་མ་སློབ་དཔོན་དཀོན་མཆོག་འབངས་ཀྱི་བཤད་ཚུལ་བཀོད་པ་དེ་དང་མཐུན་གྱི་མི་འདུག་ཟེར། གང་ལ་རྗེ་རིན་པོ་ཆེ་གིས་གསེར་ཕྲེང་ནང་ལོགས་བཀོད་པ་དེ་སློབ་དཔོན་དཀོན་མཆོག་འབངས་ཀྱི་བཤད་ཚུལ་ཡིན་པ་འདི་རེད། གསལ་གསལ་རྐྱང་རེད། ག་རེ་ཟེར་ན་ཉ་ཊཱིཀ་ནང་ལ་བལྟས་པ་ཡིན་ན་བཤད་ཚུལ་དེ་མ་ཇི་བཞིན་དུ་བཀོད་འོག་ལ་ཨ་ནི་སློབ་དཔོན་དཀོན་མཆོག་འབངས་ཀྱི་དགོངས་པའོ་གསུངས་བཞག་འདུག་བ། དེ་སོང་ཙང་སྔ་མ་དང་མི་མཐུན་ཞེས་སྔ་མ་དེ་ལ་འགྲེལ་པ་དཀོན་མཆོག་འབངས་བཞག་བྱས། མན་ངག་རྗེས་འབྲང་དུ་ལྟུང་བའི་དོན་སྡུད་ལས་ལ་བཤད་པ་དེ་སྔ་མ་སློབ་དཔོན་དཀོན་མཆོག་འབངས་ཀྱི་བཤད་ཚུལ་བཀོད་པ་དེ་དང་མཐུན་གྱི་མི་འདུག་ཟེར། འདུག་ཟེར། དེ་ཡིན་དུས་སྔ་མ་དང་མི་མཐུན་ཞེས་སྔ་མ་དེ་ལ་གང་ལྟར་འགྲེལ་པ་དཀོན་མཆོག་འབངས་འདུག་སེ་འཇོག་དགོས་འདུག་བསམ་གྱི་འདུག་ད་དེ་ལ་ཡང་ཨ་ནི་བཤད་ཚུལ་གང་ལྟར་ལྔ་འདུག་ཟེར། དེ་ལ་ཡང་དོགས་གཅོད་འདྲ་པོ་ཅིག་འདུག་ཟེར། ཁ་ཤས་འདུག་དོགས་པ་འདྲ་པོ་མང་པོ་ཅིག་བྱས་ཡོང་གི་འདུག་ད་དོགས་གཅོད་འདྲ་པོ་ཞུས་པ་ཡིན་ན། བཤད་ཚུལ་ལྔ་པ་ཅིག་ཡོད་རེད་པ། སྔ་མ་དང་མི་མཐུན་ཞེས་སྔ་མ་དེ་ལ་རྗེ་ཉིད་ཀྱིས་ལྟུང་བའི་དོན་སྡུད་ལས་བཤད་པ་བཞག་གི་རེད་ཟེར། གང་ལྟར་རྗེ་རིན་པོ་ཆེས་བཤད་པ་བཀོད་པ་བཤད་པ་མཛད་པ་དེ་བཞག་གི་རེད་ཟེར། འོ་དེ་ལ་ཡང་དོགས་པ་འདྲ་བྱས་པ་ཡིན་ན་ཁ་ཤས་ཀྱིས་སྔ་མ་དང་མི་མཐུན་ཞེས་པ་དེ་གོང་དུ་ཨ་ནི་རྗེ་བླ་མས་ལྟུང་བའི་དོན་སྡུད་ལས་ལ་བཤད་པ་དེ་དང་མི་མཐུན་པའི་དོན་རེད་པས། དེ་བཞག་པ་ཡིན་ན་འགྲིག་གི་མི་འདུག་ག་རེ་ཟེར་ན་སྐབས་དེར་མན་ངག་རྗེས་འབྲང་འགོག་པའི་སྐབས་རེད་པ། རྗེ་ཉིད་ཀྱི་བཤད་པ་དང་མི་མཐུན་པའི་གནད་ཀྱིས་མན་ངག་རྗེས་འབྲང་འགོག་པ་དེ་འཐད་ཀྱི་མི་འདུག་དེའི་ཆ་ནས་སྔ་མ་དང་མི་མཐུན་ཞེས་སྔ་མ་དེ་ལ་རྗེ་རིན་པོ་ཆེས་བཤད་པ་དེ་འཇོག་རྒྱུ་མ་རེད་ཟེར་དུས། འགའ་ཤས་ཀྱིས་ཡང་དེ་སྐྱོན་ཡོད་མ་རེད་ཟེར། སྤྱིར་བཏང་གི་ཨ་ནི་རང་གི་བཤད་པ་དང་མི་མཐུན་པའི་གནད་ཀྱིས་གཞན་འགོག་པ་དེ་ཨ་ནི་འགྲིག་གི་མི་འདུག་ཟེར་བ་དེ་བདེན་པ་རེད། ཡིན་ན་ཡང་སྐབས་འདིར་སྔ་མ་དང་མི་མཐུན་ཟེར་བ་དེ་རྩ་བ་དང་འགལ་བའི་གཞི་འདུག་སེ་ངོས་བཟུང་བ་རེད། གཞི་ངོས་བཟུང་བ་མ་གཏོགས་དགག་པའི་སྒྲུབ་བྱེད་དངོས་དེ་མ་རེད། སྒྲུབ་བྱེད་དངོས་ག་རེ་ཞུས་པ་ཡིན་ན། མན་ངག་རྗེས་འབྲང་དུ་ལྟུང་བའི་དོན་སྡུད་ལས་ལ་བཤད་པ་རྩ་བ་8700དང་འགལ་གྱི་འདུག་ཟེར་འདི་བཞག་པ་རེད། འགལ་བར་ཐལ། ཨ་ནི་སྟོན་དུས་ཀྱི་ལྟུང་བ་དང་ཞེས་པ་འདི་8000པའི་དམྱལ་བའི་ལེའུ། ཤེས་བྱའི་སྤངས་པའི་གང་ཟག་གི་སེམས་ཅན་ཨ་ནི་དམྱལ་བ་ཆེན་པོ་རྣམས་སུ་གང་དག་སྨིན་པར་འགྱུར་བ་དང་། ཡང་རབ་འབྱོར་རྣམ་གྲངས་གང་གིས་ནི་དམྱལ་བ་ཆེན་པོ་རྣམས་ལྟུང་བར་འགྱུར་རོ་ཞེས་བྱ་བ་ལ་སོགས་པའི་གང་དག་དམྱལ་བའི་ལེའུ་སྟོན་དུས། བསྙེན་པའི་ལེའུ་གི་ཨ་ནི་དོན་དེ་ཡིན་པ་ལ་དགོངས་ནས་ཨ་ནི་རྗེ་རིན་པོ་ཆེའི་སྐབས་འདིར་ལྟུང་བའི་དོན་ཤེས་བྱེད་པ་ན་ངན་སོང་དུ་སྐྱེ་བ་དུ་གསུངས་བཞག་པ་རེད། ད་འདི་དེ་འདྲའི་དེ་ཨ་ནི་བརྒྱད་སྟོང་དོན་བསྡུས་ཀྱི་དགོངས་པ་འཁྲུལ་མེད་དུ་གནས་ཏེ་ཡོད་རེད། ད་མན་ངག་རྗེས་འབྲང་གི་བཤད་པ་འདི་བཤད་ཚུལ་འདི་དང་མི་མཐུན་པས་རྩ་བ་བརྒྱད་སྟོང་དོན་བསྡུས་དང་འགལ་གྱི་འདུག་ཅེས་ཨ་ནི་རྗེ་རིན་པོ་ཆེས་འདུག་སེ་དགོངས་པ་རེད། དེ་སོང་ཙང་སྔ་མ་འདི་མི་འདི་སྔ་མ་དེ་ལ་རྗེ་རང་གི་བཤད་པ་བཞག་ནས་སྐྱོན་མི་འདུག་ཟེར་མཁན་ཡང་འདུག་སེ་ཅིག་དོགས་པ་བྱེད་སྟངས་དེ་འདྲ་ཅིག་ཡང་ཡོང་གི་འདུག་ཡང་ཨ་ནི་དོགས་གཅོད་གཞན་གཅིག་ལ། ད་བཤད་ཚུལ་གཅིག་གིས་འདི་ར། སྔ་མ་དང་མི་མཐུན་ཞིང་སྔ་མ་དེ་ལ་བརྒྱད་སྟོང་དོན་བསྡུས་འཇོག་གི་རེད་ཟེར་ཆོག་ར། དེ་ག་འདྲས་འགྲུབ་ཀྱི་རེད་ཟེར་དུས་སྔ་མ་དང་མི་མཐུན་ཞིང་སྔ་མ་དེ་ལ་བརྒྱད་སྟོང་དོན་བསྡུས་འཇོག་དགོས་པ་དེ། གཞུང་འདིར་ཨ་ནི་སྔོན་དེ་མ་ཐག་ཏུ་གང་ལྟར་བརྒྱད་སྟོང་དོན་བསྡུས་ཀྱི་ཨ་ནི་བཤད་པ་དེ་བཀོད་བཞག་འདུག་བ། དེ་མ་ཟད་པའི་སྔ་མ་ལ་དོན་བསྡུས་དང་རྩ་བ་དང་རྩ་བ་དེ་ལ་དབུས་མཐའ་འཇོག་དགོས་པ་དེ་གསེར་ཕྲེང་གི་ཚིག་དུམ་ཁོ་རང་ནང་བལྟས་པ་ཡིན་ན་སྔ་དང་མི་མཐུན་ཟེར་བའི་སྔ་མ་དེ་དོན་བསྡུས་ཡིན་ལ་གསུངས་བཞག་འདུག་བ། ཁ་ཅིག་དེ་ད་བཤད་ཚུལ་གཉིས་པ་རེ་གཅིག་འདུག་གསུང་གི་ར། དེ་ལ་ཡང་འགའ་ཤས་ཀྱིས་ཅིག་དགག་པ་རབ་ཡོང་བྱས། དེ་འདུག་བྱས་པ་ཡིན་ན་འོ་ན་མན་ངག་རྗེས་འབྲང་དུ་ལྟུང་བའི་དོན་སྡུད་ལེན་ལ་བཤད་པ་དེ་བརྒྱད་སྟོང་དོན་བསྡུས་དང་མི་མཐུན་པའི་དོན་རེད་པས། དེའི་སྔ་མ་དེ་ལ་ཁྱེད་རང་བརྒྱད་སྟོང་དོན་བསྡུས་བཞག་གི་འདུག་ཨ། དེ་ཡིན་པ་ཡིན་ན་དོན་བསྡུས་ནང་ལོགས་ལ་གང་ལྟར་རབ་དབྱེ་ལྟར་དུ་ལྟུང་བ་དང་ཟེར་དེ་དང་མི་མཐུན་ཟེར་དགོས་རེད་པ། མི་མཐུན་ས་དེ་དེ་རེད་པ། ད་དེ་ཡིན་པ་ཡིན་ན་དེ་འགྲིག་གི་མི་འདུག་ཟེར། དོན་བསྡུས་ནང་ལོགས་ལ་རབ་དབྱེ་ལྟར་དུ་ལྟུང་བ་དང་ཟེར་ཡོད་པ་མ་གཏོགས་ལྟུང་བ་དང་ཞེས་པ་ཙམ་ལས་ལྟུང་བའི་དོན་གང་ལ་བྱེད་མ་བྱེད་གསལ་ཁ་མི་འདུག་བ། དེ་ཡིན་དུས་དེ་དང་མི་མཐུན་ཟེར་ན་འབྲེལ་བ་མི་འདུག་ཟེར། དེ་མ་ཟད་འབྲུ་མནན་པ་གཞན་རྣམས་འདྲ་ཟེར་བ་འདི་འདྲ་ཚུལ་དེ་ལ་བསམ་བཏང་མེད་ན་འགྲིག་གི་མི་འདུག་ཟེར། འདུག་བྱས་པས་ན་ད་ནི་ག་རེ་འཇོག་གི་རེད་ཟེར་དུས། ཕར་དགག་མཁན་དེ་ཚོས་ག་འདྲས་འཇོག་གི་རེད་ཟེར་དུས། ད་སྔ་མ་དང་མི་མཐུན་ཟེར་སྔ་མ་དེ་ལ་སྔར་གང་ལྟར་འགྲེལ་པ་དཀོན་མཆོག་འབངས་ཀྱི་བཤད་ཚུལ་བཀོད་པ་ད་ག་རང་བཞག་དགོས་འདུག་བཤད་ཚུལ་བཀོད་པ་དེ་དང་མི་མཐུན་ཟེར་གྱི་འདུག་ག་རེ་ཟེར་ན་གཞུང་འདིར་འགྲེལ་པ་དཀོན་མཆོག་འབངས་ཀྱི་བཤད་ཚུལ་མར་བཀོད་བྱས། གསེར་ཕྲེང་ནང་ལོགས་ལ་གང་ལྟར་འགྲེལ་པ་དཀོན་མཆོག་འབངས་ཀྱི་བཤད་ཚུལ་བཀོད་བྱས། དེ་ཉིད་མན་ངག་རྗེས་འབྲང་མཁན་པོ་དེ་ལ་གནོད་བྱེད་བཀོད་ཀྱི་འདུག་ཨ། དེ་མ་ཟད་པའི་འབྲུ་མནན་པ་གཞན་རྣམས་འདྲ་བ་ལ་ཞེས་པའི་འདྲ་ས་དང་སྔ་མ་དང་མི་མཐུན་ཞིང་ཞེས་པའི་མི་མཐུན་ས་གཉིས་གཞི་གཅིག་ལ་ངོས་འཛིན་དགོས་རེད་བ། དེ་གཞི་གཅིག་ལ་ངོས་འཛིན་པ་ཡིན་ན་འབྲུ་མནན་པ་གཞན་རྣམས་འདྲ་བ་ལ་ཟེར་འདྲ་ས་དེ་འགྲེལ་པ་དཀོན་མཆོག་འབངས་ཡིན་པ་ནང་བཞིན་སྔ་མ་དང་མི་མཐུན་ཞེས་མི་མཐུན་ས་དེའང་འགྲེལ་པ་དཀོན་མཆོག་འབངས་ཞེས་དེ་དང་མཐུན་གྱི་མི་འདུག་འདུག་ཟེར་དགོས་རེད་བ། དེ་སོང་ཙང་དེ་ལ་ཨ་ནི་བརྒྱད་སྟོང་དོན་བསྡུས་འཇོག་པ་འབྲེལ་མི་འདུག་དེ་ཡིན་དུས་སྔ་མ་དང་མི་མཐུན་ཞེས་སྔ་མ་དེ་ལ་འགྲེལ་པ་དཀོན་མཆོག་འབངས་འཇོག་དགོས་མ་གཏོགས་ཨ་ནི་བརྒྱད་སྟོང་དོན་བསྡུས་བཞག་རྒྱུ་མ་རེད་འདུག་གསུང་མཁན་གཅིག་ཡོད་རེད། ད་དེ་ལ་ཡང་ཁ་ཤས་ཀྱིས་དགག་པ་བརྒྱབ་བྱས། སྔ་མ་དང་མི་མཐུན་ཟེར་བའི་སྔ་མ་དེ་ལ་ཨ་ནི་འགྲེལ་པ་དཀོན་མཆོག་འབངས་བཞག་པ་རྩ་བ་ཉིད་ནས་འགྲིག་གི་མ་རེད། འདིའི་སྔ་མ་ཟེར་དེ་སྔར་ཨ་ནི་བཤད་ཚུལ་གང་ལྟར་བཀོད་ཟིན་པ་ཅིག་དགོས་ཀྱི་རེད་བ། འགྲེལ་པ་དཀོན་མཆོག་འབངས་ཀྱི་བཤད་ཚུལ་དེ་སྔར་བཀོད་མི་འདུག་བ། གང་ལྟར་གསེར་ཕྲེང་ནང་ལོགས་འགྲེལ་པ་དཀོན་མཆོག་འབངས་བཤད་ཚུལ་ཡིན་ཟེར་ཅིག་བཀོད་མི་འདུག་བ། དེར་མ་ཟད་པའི་ཨ་ནི་འབྲུ་གནོན་གྱི་བཤད་པ་སྔ་མ་ཅིག་ཡོད་རེད་བ། འདིའི་འགྲེལ་པ་དཀོན་མཆོག་འབངས་ཀྱི་ཨ་ནི་བཤད་པ་བཞག་པ་དེ་འགྲིག་གི་མི་འདུག་དེ་ཚིག་ཟིན་གྱི་དབང་དུ་བྱས་ན་འགྲིག་གི་མི་འདུག་དོན་ཐོག་གི་དབང་དུ་བྱས་ན་འགྲིག་གི་མི་འདུག་ད་ཚིག་ཟིན་གྱི་དབང་དུ་བྱས་ན་མི་འགྲིག་པ་ག་རེ་ཟེར་དུས། ཨ་ནི་འགྲེལ་པ་དཀོན་མཆོག་འབངས་ཚིག་ཟིན་ན་དེ་འདྲའི་ཅིག་རྩ་བ་ཉིད་ནས་མི་འདུག་བ། དཔེ་ཆ་ཁོ་རང་ལ་ཕར་བལྟས་པ་ཙམ་གྱིས་ཧ་གོ་གི་འདུག་བ། ད་དོན་ཐོག་གི་དབང་དུ་བྱས་ན་འགྲིག་གི་མི་འདུག་ག་རེ་ཟེར་ན་གཞུང་རང་ནང་ལོགས་ལ་གསེར་ཕྲེང་ནང་ལོགས་ལ་རྗེ་རིན་པོ་ཆེ་གིས་འབྲུ་གནོན་རྗེ་རིན་པོ་ཆེ་རང་གིས་འབྲུ་གནོན་གྱི་བཤད་པ་མཛད་པ་ལྟ་བུ་དེ་འདྲའི་ཅིག་མ་གཏོགས་འགྲེལ་པ་དཀོན་མཆོག་འབངས་ཀྱི་བཤད་ཚུལ་བཀོད་པ་དང་གཞན་གྱི་བཤད་ཚུལ་བཀོད་པ་ཅིག་ཚིག་གི་རྣམ་འགྱུར་ཙམ་ལ་ལྟ་ན་ནི་འདི་ཁ་ཐུག་བལྟས་པས་ན་ཧ་གོ་ཡ་ཅིག་རེད་འདུག་ཨ། འདུག་ཟེར་དུས་ཙམ་པ་འོ་འདི་སྐྱོན་ཡོད་མ་རེད་ཟེར། སྔ་མ་དང་མི་མཐུན་ག་ས་གཞན་གྱི་བཤད་པ་སྔར་བཀོད་པ་ཅིག་དགོས་ཀྱི་མ་རེད་ཟེར། འདི་ལ་ཁ་ཅིག་སྔ་མ་དང་མི་མཐུན་ཟེར་དུས་ཨ་ནི་སྔར་བཀོད་པའི་སྐད་ཆ་མ་རེད་ཟེར། བརྒྱད་སྟོང་དོན་བསྡུས་ཀྱི་འགྲེལ་པ་དེ་ལ་འགྲེལ་པ་དཀོན་མཆོག་འབངས་དང་མན་ངག་རྗེས་འབྲང་བྱས་ཀྱང་འགྲེལ་པ་སྔ་ཕྱི་གཉིས་ཡོད་རེད་ཟེར། འགྲེལ་པ་སྔ་ཕྱི་གཉིས་ནང་ནས། སློབ་དཔོན་ཞི་བ་འབྱུང་གནས་ཀྱིས་ཨ་ནི་ལྟུང་བའི་དོན་སྡུད་ལེན་ལས་བཤད་པ་དེ་འགྲེལ་པ་སྔ་མ་དཀོན་མཆོག་འབངས་དང་མཐུན་གྱི་མི་འདུག་ཟེར་གྱི་ཡོད་རེད་མ་གཏོགས་གསེར་ཕྲེང་ནང་ལོགས་བཀོད་མི་དགོས་དང་འབྲེལ་བ་ཅི་ཡོད་མ་རེད། ཡང་འདུག་སེ་གསུང་མཁན་གཅིག་ཡོད་རེད། འདུག་སེ་བྱས་དེ་ནས་ད་ཡང་རྩ་བ་དང་འགལ་ཟེར་བ་དེ་ལ་ཨ་ནི་རང་ལུགས་ལ་ད་མང་ཆེ་བས་འདྲ་པོ་གང་ལྟར་གཅིག་གྱུར་འདྲ་པོ་བྱས་བྱས་བརྒྱད་སྟོང་དོན་བསྡུས་དུ་བཞག་གོ་ར། ཡིན་ན་རིགས་གཅིག་གིས་ཨ་ནི་དབུས་མཐའ་བཞག་དགོས་འདུག་ཟེར་མཁན་ཡོད་ར། དེ་ག་འདྲས་གྲུབ་ཀྱི་རེད་ཟེར་དུས་རྩ་བ་དང་འགལ་ཟེར་དུས་དབུས་མཐའ་དང་འགལ་བ་འདུག་སེ་བརྗོད་པ་རེད་མ་གཏོགས་བརྒྱད་སྟོང་དོན་བསྡུས་དང་འགལ་བ་བརྗོད་པ་མ་རེད་ཟེར་འདུག་དོགས་པ་བྱེད་དགོས་རེད། མ་ཡིན་པའི་ག་རེ་ཟེར་ན། བརྒྱད་སྟོང་དོན་བསྡུས་དེ་སྟོང་ཉིད་16་བཤད་པ་དེ་རྩ་བའི་ཁུངས་དབུས་མཐའ་རང་ལ་བརྟེན་དགོས་རེད། དེ་སོང་ཙང་རྩ་བ་དེ་ལ་དབུས་མཐའ་བཞག་དགོས་འདུག་ད་བརྒྱད་སྟོང་དོན་བསྡུས་དེ་སྟོང་ཉིད་16་བཤད་པ་རྩ་བའི་ཁུངས་དབུས་མཐར་བརྟེན་དགོས་ཡོད་ན། ག་འདྲས་བརྟེན་གྱི་རེད་ཟེར་དུས་ཁོ་དབུས་མཐའི་རྗེས་སུ་འབྲང་གི་འདུག་ཨ་ཟེར། འབྲང་བ་དེ་གསེར་ཕྲེང་ཁོ་རང་ནང་ལོགས་ལ་རིམ་པ་ལྟར་དབུས་མཐའ་དེ་ཐེག་པ་ཆེན་པོའི་འདུས་པ་ཇི་ལྟ་བ་བཞིན་དུ་སྣང་བས་ཟེར་བ། བྱམས་ཆོས་ལ་ལོགས་སུ་སྲོལ་བཏོད་པ་མིན་ཞིང་ཟེར་ད། དགག་སྟངས་དེ་ལ་བསམ་བཏང་བས་ན་གསལ་པོ་ཞེ་པོ་ཅིག་འདུག་དེ་མ་ཟད་པའི་བརྒྱད་སྟོང་དོན་བསྡུས་ཀྱི་སྟོང་ཉིད་16་བཤད་པ་དབུས་མཐའི་རྗེས་སུ་འབྲང་བ་དེ་བརྒྱད་སྟོང་དོན་བསྡུས་ཁོ་རང་ནང་ལོགས་ལ། ཟབ་པ་ནང་གི་ཆོས་རྣམས་ཀྱི་ཞེས་པ་ནས་རབ་ཏུ་དབྱེ་བ་བསྡུས་པའོ་ཟེར་དེའི་བར་གྱི་གཞུང་བརྗོད་རེད་བ། དེ་དབུས་མཐའི་ནང་ལོགས་ལ་ བཟའ་དང་བཟའ་བྱ་དེ་ཡི་ལུས་ཞེས་པ་ནས་དེ་བཞིན་འདི་ནི་སྟོང་པ་ཉིད། འོ་དེའི་བར་གཞུང་ཆོག་ར་དེའི་རྗེས་སུ་འབྲངས་བྱས་སྟོང་ཉིད་16་བཤད་དུས་ཙམ་པ་སྟོང་གཞིའི་སྒོ་ནས་བཤད་པ་དེ་གསལ་པོ་ཞེ་པོ་ཅིག་རེད། དུ་གསུང་སྟངས་གཅིག་འདུག་ཡང་། འདི་མ་ཟད་པའི་ཨ་ནི། བརྒྱད་སྟོང་དོན་བསྡུས་ནང་ལོགས་ལ་སྟོང་པ་ཉིད་ཀྱི་དབྱེ་བ་ནི་རྣམ་པ་16་བརྒྱད་སྟོང་པ་རིམ་པ་ཇི་བཞིན་བརྗོད་པ་ནི་གཞན་གྱིས་བསྟན་པ་ཤེས་པར་བྱ། གཞན་གྱིས་བསྟན་པ་ཤེས་པར་བྱ་ཟེར་དུས་དབུས་མཐའ་ལ་འདུག་སེ་ཞལ་འཕངས་མཛད་བཞག་འདུག་འདུག་ཟེར་མཁན་གཅིག་ག་རེ་ཟེར་ན་རྩ་བ་དང་འགལ་ཞེས་པའི་རྩ་བ་དེ་ལ་དབུས་མཐའ་འཇོག་དགོས་པ་དེ་ཨ་ནི་བརྒྱད་སྟོང་དོན་བསྡུས་ནང་ལོགས་ལ་སྟོང་ཉིད་16་བཤད་དུས་གཞན་གྱིས་བསྟན་པ་ཤེས་པར་བྱ་ཟེར་དབུས་མཐའ་ལ་ཕར་ཞལ་འཕངས་མཛད་བཞག་འདུག་མ་ཟད་པའི་གསེར་ཕྲེང་སྡོམ་ནང་ལོགས་ལ་རྩ་དང་འགལ་ཟེར་བའི་རྩ་བ་དོན་བསྡུས་མིན་ཏེ་དབུས་མཐའ་འཇོག་ཟེར་དུ་གསུངས་བཞག་འདུག་ཟེར་དུས། ད་ཁ་ཅིག་གིས་ཨ་ནི་གཞན་གྱིས་བསྟན་པ་ཤེས་པར་བྱ་ཟེར་གཞན་ཟེར་དབུས་མཐའ་ལ་ཞལ་འཕངས་མཛད་པའི་སྐད་ཆ་མ་རེད་ཟེར། བརྒྱད་སྟོང་དོན་བསྡུས་སྐབས་སུ་སྟོང་ཉིད་16་མ་བཤད་དུས་ཙམ་པ། ཨ་ནི་སྒྲ་གཞན་གྱི་སྒོ་ནས་བསྟན་ཞེས་པའི་དོན་རེད་ཟེར། དེ་བརྒྱད་སྟོང་དོན་བསྡུས་འགྲེལ་པ་ཁོ་རང་ནང་ལ་བལྟས་པ་ཡིན་ན་གསལ་པོ་ཞེ་པོ་ཅིག་འདུག་ཨ་ཟེར། སྒྲ་གཞན་གྱིས་ཏེ་ཟེར། ད་སྟོང་ཆོས་ཅན་གྱི་སྒོ་ནས་དུ་བསྟན་པ་མ་གཏོགས་སྟོང་པ་ཉིད་རང་རང་གང་ཟག་ནང་སྟོང་པ་ཉིད་ཕྱི་སྟོང་པ་ཉིད་དེའི་སྒོ་ནས་བསྟན་དགོས་མ་རེད། འོ་སྒྲ་གཞན་གྱི་སྒོ་ནས་བསྟན་པའི་སྐད་ཆ་རེད་མ་གཏོགས་ཨ་ནི་དབུས་མཐའ་ལ་སོགས་པ་གཞན་ལ་ཁ་འཕངས་པའི་དོན་མ་རེད། འོ་འདུག་ཟེར་ཡང་ཕར་ཚུར་དོགས་གཅོད་རེ་བྱེད་སྟངས་གཅིག་ཡིག་འདུག་ད་གསེར་ཕྲེང་གི་སྡོམ་གྱི་དོགས་གཅོད་ནང་ལོགས་ལ་བྱས་པས་ན་འདི་རེད། རྩ་བ་དང་འགལ་ཞེས་པའི་རྩ་བ་དེ་ལ་དབུས་མཐའ་འཇོག་པ་དེ་འགྲིག་གི་མ་རེད། དེ་ལ་ཨ་ནི་དོན་བསྡུས་དུ་སུ་འཇོག་བརྒྱད་སྟོང་དོན་བསྡུས་བཞག་དགོས་རེད། སྤྱིར་བཏང་གི་ཤེས་བྱའི་ཨ་ནི་ཤེས་བྱའི་རྩ་བ་ཟེར་དུས་འགྲེལ་པ་ཞིག་ལ་ལྟོས་བྱས་རྩ་བ་ཞིག་བཞག་དགོས་རེད་བཞག་དགོས་རེད། སྤྱིར་བཏང་གི་རྩ་བ་རྩ་བ་ཟེར་དུས་ཁོ་འགྲེལ་པ་གཅིག་ལ་ལྟོས་ནས་ཨ་ནི་རྩ་བ་ཟེར། ཤེས་བྱའི་རྩ་བ་ཟེར་དུས་གང་ལྟར་འགྲེལ་པ་གཅིག་ལ་ལྟོས་ནས་དུ་རྩ་བ་ཟེར་བཞག་དགོས་རེད། ད་སྐབས་འདིར་ཨ་ནི་རྩ་བ་ཟེར་ཡ་དེ་སྔར་དེ་མ་ཐག་ཏུ་བརྒྱད་སྟོང་དོན་བསྡུས་ཀྱི་འགྲེལ་པའི་བཤད་ཚུལ་བཀོད་པ་དེ་ལ་ལྟོས་པའི་རྩ་བ་ཅིག་ཡིན་དགོས་རེད། དེ་བཞག་པ་ཡིན་ན་འདི་སྔོན་དེ་མ་ཐག་དེ་ལ་གསེར་ཕྲེང་ནང་ལོགས་བརྒྱད་སྟོང་དོན་བསྡུས་ཀྱི་འགྲེལ་པའི་བཤད་ཚུལ་བཀོད་རེད། བཀོད་རྗེས་དེའི་རྗེས་སུ་ཨ་ནི་རྩ་བ་དང་འགལ་ལོ་ཟེར་རྩ་བ་དེ་སྨོས་རེད། དེ་ཡིན་དུས་དེ་ལ་བརྒྱད་སྟོང་དོན་བསྡུས་ལས་ཨ་ནི་འོས་མི་འདུག་དབུས་མཐའ་ལ་སོགས་པ་ཡོང་ཡ་མི་འདུག་དཔེར་ན། སྐབས་གསུམ་པར་སྤྱོད་འཇུག་གི་འགྲེལ་ཆེན་གྱི་ལུང་གཅིག་དྲངས་རྗེས་དེའི་རྗེས་སུ་རྩ་བ་ལ་ཟེར་དུས་ཨ་ནི་སྤྱོད་འཇུག་ལུང་དྲངས་ཀྱི་འདུག་འདི་ནང་བཞིན་རེད་ཅེས་ཀྱང་ད། གསེར་ཕྲེང་སྡོམ་གྱི་དོགས་གཅོད་ནང་ལོགས་ལ་དེ་འདྲ་ཅིག་གསུངས་ཡོད་རེད། ད་མདོ་འདིའི་ནང་ལོགས་ལ་ཕར་མང་པོ་ཅིག་འདུག་བཀག་ཡོད་རེད། དབུས་མཐའ་ལ་བརྟེན་ནས་སྟོང་ཉིད་16་རྣམ་གཞག་མཛད་པ་ཙམ་གྱིས་དབུས་མཐའ་གསལ་བར་འཇོག་དགོས་ན་དབུ་མ་འཇུག་པ་རིན་ཆེན་ཕྲེང་བ་ལ་བརྟེན་ནས་ཨ་ནི་རྣམ་གཞག་མང་པོ་ཅིག་འདུག་མཛད་བཞག་འདུག་དེ་སོང་ཙང་དེ་ཡང་འཇུག་པའི་རྩ་བར་འཇོག་དགོས་པ་མཚུངས་ཀྱི་འདུག་ཅེས་ཀྱི། དེ་འདྲ་མང་པོ་ཅིག་འདུག་ཅེས་བཀག་བཞག་ཡོད་རེད། ད་གང་ལྟར་མདོར་བསྡུས་ནས་ཞུས་པ་ཡིན་ན་སྔ་མ་དང་མི་མཐུན་ཞིང་ཞེས་པའི་སྔ་མ་དེ་ལ་འགྲེལ་པ་དཀོན་མཆོག་འབངས་དང་རྩ་བ་དང་འགལ་ལོ་ཞེས་པའི་རྩ་བ་དེ་ལ་ཨ་ནི་བརྒྱད་སྟོང་དོན་བསྡུས་བཞག་དགོས་ཀྱི་འདུག་ད་མན་ངག་རྗེས་འབྲང་ནང་ལོགས་ལ་གང་ལྟར་མི་དམིགས་པ་གང་ཟག་དངོས་པོ་སྨྲ་བའི་སྟོང་པ་ཉིད་དང་པོ་དོར་ནས་མི་དམིགས་པའི་སྟོང་པ་ཉིད་དྲངས་ཟེར་བ་ར། དངོས་པོ་སྨྲ་བའི་སྟོང་པ་ཉིད་དོར་བྱས་མི་དམིགས་པའི་སྟོང་པ་ཉིད་དྲངས་པ་དེ་རྩ་བ་དང་འགལ་ཟེར་བ་ར། ད་དེ་འགལ་བ་ཡིན་ན་འོ་ན་མི་དམིགས་པའི་སྟོང་པ་ཉིད་དྲངས་ཀྱི་རེད་དྲངས་ཀྱི་མ་རེད། འདུག་སེ་དྲི་བ་ཡོང་གི་ར། གཞི་ནས་སྟོང་ཉིད་16་མར་དྲངས་དུས་ཙམ་མི་དམིགས་སྟོང་པ་ཉིད་དོར་དགོས་དགོས་ན་དྲངས་ཀྱི་མ་རེད་པས། དེ་མ་དྲངས་པ་ཡིན་ན་ཨ་ནི་ཡང་མང་པོ་གཞུང་མང་པོ་ཅིག་འགལ་གྱི་འདུག་ཟེར། ག་རེ་ཟེར་ན། མི་དམིགས་པའི་སྟོང་པ་ཉིད་དེ། མདོ་གི་ནང་ལོགས་ལ་ཤེར་མདོའི་ནང་ལོགས་ལ་ཅིག་དྲངས་དགོས་ན། རབ་འབྱོར་གཞན་ཡང་བྱང་ཆུབ་སེམས་དཔའ་ཐེག་པ་ཆེན་པོ་ནི་འདི་ལྟ་སྟེ་ནང་སྟོང་པ་ཉིད་ཞེས་པ་ནས་རང་བཞིན་སྟོང་པ་ཉིད་མི་དམིགས་སྟོང་པ་ཉིད་དངོས་སྨྲ་སྟོང་པ་ཉིད་ཅིག་དྲངས་དགོས་རེད། དབུ་མ་འཇུག་པའི་ནང་ལོགས་ལ། དེ་དེ་ཁོ་ནའི་སྟོང་པ་ཉིད་དེ་ནི་རང་བཞིན་སྟོང་པ་ཉིད་ད་ལྟ་བ་ནི་མི་གནས་ཤིང་འདས་དང་མ་འོངས་ཡོད་མ་ཡིན་གང་དུ་དེ་དག་མི་དམིགས་པ། དེ་ལ་མི་དམིགས་པ་ཞེས་བརྗོད། མི་དམིགས་པ་དེ་རང་ངོ་བོ་དེ་ཡིན་པ་དེའི་ནང་ལོགས་ལ་མི་དམིགས་ཞེས་བྱའི་སྟོང་ཉིད་དོ་ཟེར་མི་དམིགས་སྟོང་པ་ཉིད་ཅིག་དྲངས་དགོས་རེད། ཨ་ནི། འཇུག་པ་རང་འགྲེལ་ནང་ལོགས་ལ་འདི་ནི་མི་དམིགས་སྟོང་པ་ཉིད་དོ་ཟེར་མི་དམིགས་སྟོང་པ་ཉིད་དོ་ཞེས་དྲངས་དགོས་རེད། འགྲེལ་པ་དོན་གསལ་ནང་ལོགས་ལ་ཆོས་ཐམས་ཅད་སྟོང་པ་ཉིད་རང་བཞིན་སྟོང་པ་ཉིད་མི་དམིགས་པའི་སྟོང་པ་ཉིད་དངོས་སྨྲ་སྟོང་པ་ཉིད་དང་གསལ་པོ་ཞེ་པོ་ཅིག་ཡོད་རེད། དེ་ཞེས་དྲངས་དགོས་རེད། ད་ག་ནང་བཞིན་དགོངས་པ་རབ་གསལ་ནང་ལོགས་ལ་རང་བཞིན་སྟོང་པ་ཉིད་དང་མི་དམིགས་སྟོང་པ་ཉིད་དང་ཞེས་བྱས་མི་དམིགས་སྟོང་པ་ཉིད་དོ་ཞེས་དྲངས་དགོས་རེད། ད་ག་ནང་བཞིན་གསེར་ཕྲེང་གི་སྐབས་བཞི་པ་ཡོད་པའི་ད་ལྟ་མགོ་དེ་ལ། ཆོས་ཐམས་ཅད་སྟོང་པ་ཉིད་དང་རང་བཞིན་སྟོང་པ་ཉིད་དང་མི་དམིགས་སྟོང་པ་ཉིད་རྣམ་པ་དེ། གསུམ་གྱིས་ནི་འགོག་བདེན་གྱི་ངོ་བོའི་རྣམ་པ་ཟེར། འགོག་བདེན་རྣམ་པ་ཞེས་པའི་ཁ་ཐུག་ལ། དེ་བྱས་བྱས་མི་དམིགས་སྟོང་པ་ཉིད་དེ་བྱས་དྲངས་དགོས་རེད། དེ་མ་ཟད་པའི་ཀུན་མཁྱེན་བླ་མའི་གྲུབ་མཐའ་ཆེན་པོའི་ནང་ལོགས་ལ་རང་བཞིན་སྟོང་པ་ཉིད་དང་མི་དམིགས་པའི་སྟོང་པ་ཉིད་དང་དངོས་པོ་སྨྲ་བའི་སྟོང་པ་ཉིད་དང་ཟེར་དེ་བྱས་དྲངས་དགོས་རེད། དེ་ཡིན་དུས། མི་དམིགས་པའི་སྟོང་པ་ཉིད་དོར་ཟེར་བ་ཡིན་ན་མི་དམིགས་སྟོང་པ་ཉིད་དྲངས་བཞག་ས་གཞུང་ད་མང་པོ་ཞེ་པོ་ཅིག་འདུག་ཨ། བརྒྱད་སྟོང་པ་ཡིན་ན་རེད། གང་ལྟར་དབུ་མ་འཇུག་པ་ཡིན་ན་རེད། འཇུག་པ་རང་འགྲེལ་ཡིན་ན་རེད། ཨ་ནི་འགྲེལ་པ་དོན་གསལ་ཡིན་ན་རེད། འདི་འདུག་ཨ། ག་ས་གསེར་ཕྲེང་གྲུབ་མཐའ་ཆེན་མོ་འོ་དེ་ཚང་མའི་ནང་ལ་གང་ལྟར་མི་དམིགས་སྟོང་པ་ཉིད་དྲངས་ཀྱི་འདུག་ཨ། ད་མི་དམིགས་སྟོང་པ་ཉིད་དྲངས། དངོས་སྨྲ་སྟོང་པ་ཉིད་དོར་བྱས་མི་དམིགས་སྟོང་པ་ཉིད་དྲངས་པ་རྩ་བ་དང་འགལ་ཟེར་གྱི་ཡོད་ན་མི་དམིགས་སྟོང་པ་ཉིད་དྲངས་ཀྱི་མ་རེད་བ། མ་དྲངས་ན་ཨ་ནི་གཞུང་འདི་གིན་དང་དུས་སུ་དྲངས་ཀྱི་འདུག་ག་རེ་དུས་སུ་དོགས་པ་ཅིག་ཡོང་གི་རེད། ད་གང་ལྟར་རྩ་བ་དང་འགལ་ལོ་ཞེས་པའི་གཞུང་འདི་དོན་མར་འགྲེལ་ཡོང་དུས་ཙམ་པ་འགའ་ཞིག་གིས་བརྒྱད་སྟོང་དོན་བསྡུས་སུ་གང་ལྟར་སྟོང་ཉིད་16་གི་གསལ་ཁ་མི་འདུག་དེའི་ཆ་ནས་རྩ་བ་དང་འགལ་ལོ་ཞེས་པའི་རྩ་བ་དེ་ལ་དབུས་མཐའ་བཞག་དགོས་འདུག་ཁ་ཤས་ཡང་དབུས་མཐའི་ནང་ལོགས་ལ་སྟོང་ཉིད་16་གི་གསལ་ཁ་ཡོད་མ་རེད། རྩ་བ་དང་འགལ་ལོ་ཞེས་པའི་རྩ་བ་དེ་ལ་བརྒྱད་སྟོང་དོན་བསྡུས་བཞག་དགོས་འདུག་ དུད་འགྲོའི་རྐང་ཐང་གསུང་མཁན་མང་པོ་ཞེ་པོ་ཅིག་ཡོད་རེད། ཡིན་པ་ཡིན་ན་ལ་དབུས་མཐའ་དང་8077གཉིས་ཀའི་ནང་ལོགས་ལ་རང་གི་མཚན་ཉིད་སྟོང་པ་ཉིད་དང་དངོས་པོ་མོ་སྟོང་པ་ཉིད་དང་འདུག་སེ་ཚིག་ཟིན་ལ་ནི་དྲངས་བཞག་ས་ཡོད་མ་རེད། ད་སྟོང་གཞིའི་སྒོ་ནས་སྟོང་ཉིད་16རྐང་ཐང་གསལ་བར་བསྟན་པ་ལ་ཁྱད་པར་ཅི་ཡོད་མ་རེད། ད་གཉིས་ཀའི་ནང་ལོགས་ལ་སྟོང་གཞིའི་སྒོ་ནས་བསྟན་པ་ཁྱད་པར་མེད་པ་ཡིན་ན་དབུས་མཐའི་ནང་ལོགས་ལ་སྟོང་ཉིད་16དེ་སྟོང་གཞིའི་སྒོ་ནས་ཚིག་གང་གང་བསྟན་དགོས་རེད་ཞུས་པ་ཡིན་ན། བཟའ་བ་བཟའ་དང་དེ་ཡི་ལུས། གནས་ཀྱི་དེ་བཞིན་སྟོང་པ་ཉིད་ཟེར་བ་དེ་ནས་བྱས་བྱས་གང་ལྟར་དེ་ནི་དེ་ལས་སྟོང་པ་ཉིད་ཟེར། འོ་དེ་བར་དུ་གང་ལྟར་སྟོང་ཉིད་16རྣམ་གཞག་ཅིག་འདུག་སེ་སྟོང་གཞིའི་སྒོ་ནས་གསལ་བ་འདུག་སེ་བསྟན་དགོས་རེད། འདུག་སེ་རེ་རེ་རེ་བསྟན་པ་དེ་སློབ་དཔོན་དབྱིག་གཉེན་གྱི་དབུས་མཐའི་འགྲེལ་པའི་ནང་ལོགས་ལ་དེ་འདུག་སེ་མར་འགྲེལ་དུས་ཙམ་པ་གསལ་པོ་ཞེ་པོ་ཅིག་འདུག་སེ་ཡོད་རེད། ད་8077ནང་ལོགས་ལ་ཡང་སྟོང་ཉིད་16གི་གསལ་ཁ་རང་མཚན་ཉིད་དངོས་པོ་མོ་སྟོང་པ་ཉིད་ཟེར་ཡོད་མ་རེད་དེ། སྟོང་གཞིའི་སྒོ་ནས་འདུག་སེ་གསལ་བ་བསྟན་དགོས་རེད། སྟོང་གཞིའི་སྒོ་ནས་བསྟན་པ་8077གཞུང་གང་གི་སྐབས་སུ་བསྟན་དགོས་རེད་ཞུས་པ་ཡིན་ན། བཟའ་བ་ནང་གི་དངོས་རྣམས་ཀྱི། སྟོང་པ་ཉིད་ནི་དེ་ཡིས་བརྗོད་ཟེར་དེ་ནས། གཞན་ཉིད་དེ་ནི་སྟོང་ཉིད་ཀྱི། རབ་ཏུ་དབྱེ་བ་བསྡུས་པའོ། དེ་བར་དུ་གི་གཞུང་དེ་ཚང་མས་གང་ལྟར་སྟོང་ཉིད་16རྣམ་གཞག་དེ་སྟོང་གཞིའི་སྒོ་ནས་འདུག་སེ་གསལ་བ་བསྟན་དགོས་རེད། དེ་སོང་ཙང་8077དང་དབུས་མཐའ་གཉིས་ཀས་སྟོང་ཉིད་16དེ་སྟོང་གཞིའི་སྒོ་ནས་གསལ་བ་བསྟན་པ་དེ་གཉིས་ཀ་གཅིག་པ་རེད། ཡིན་པ་ཡིན་ན་ལ་རང་གི་མཚན་ཉིད་སྟོང་པ་ཉིད་དང་དངོས་པོ་སྟོང་པ་ཉིད་དང་ཟེར་ཡ་འདྲ་པོ་ནང་སྟོང་པ་ཉིད་ཕྱི་སྟོང་པ་ཉིད་དུ་ཚིག་ཟིན་ལ་འདུག་སེ་མེད་པ་གཉིས་ཀ་གཅིག་པ་གཅིག་རྐྱང་འདུག་སེ་རེད། ད་ནི་གོང་གི་ཚང་མ་མདོར་བསྡུས་བྱས་སྡོམ་བརྒྱབ་ནས་ཞུས་པ་ཡིན་ན། རང་ལུགས་ལ་གང་ལྟར་སྔར་ཨ་ནི་ལུགས་ལྔ་ཡོད་པའི་ནང་ནས་ལུགས་དང་པོའི་སྐབས་སུ་བཤད་པ་ནང་བཞིན་བྱས་བྱས། མན་ངག་རྗེས་འབྲང་དུ་གང་ལྟར་8077གྱི་ལུང་བསྟན་དབང་དུ་བྱ་བ་དང་ཞེས་སོགས་ཀྱི་ལུང་དེ་ཚིག་གི་ཚིག་འགྲེལ་ཟེར་ན་མི་འདུག་འབྲུ་མནན་པ་གཞན་རྣམས་སློབ་དཔོན་དཀོན་མཆོག་འབངས་ཀྱིས་མཛད་པའི་8077གྱི་འགྲེལ་པའི་བཤད་ཚུལ་གོང་དུ་གསེར་ཕྲེང་ནང་ལ་བཀོད་པ་དེ་དང་འདྲ་བ་ལ། སྟོང་པའི་དོན་སྡུད་ལེགས་ལས་བཤད་པ་ནི། སྔ་མ་འགྲེལ་པ་དཀོན་མཆོག་འབངས་ཀྱི་བཤད་ཚུལ་བཀོད་པ་དེ་དང་མི་མཐུན་ཞིང་། སྟོང་ཉིད་16གི་གྲངས་འདྲེན་ཚུལ་ལ་རང་གི་མཚན་ཉིད་སྟོང་པ་ཉིད་ཀྱི་སྟེང་དུ་དངོས་པོ་མེད་པ་སྟོང་པ་ཉིད་དང་དངོས་པོ་མེད་པ་ངོ་བོ་ཉིད་སྟོང་པ་ཉིད་བགྲང་རྒྱུ་ཡིན་པ་ལ། དང་པོ་དངོས་པོ་མེད་པ་སྟོང་པ་ཉིད་དོར་བྱས་མི་དམིགས་པའི་སྟོང་པ་ཉིད་བགྲངས་པ་དེ། རང་གང་ལ་བརྟེན་པའི་རྩ་བ་8077སུ་གང་ཕྱིར་རྟགས་སུ་ལོག་ལྟ་ནི་ཞེས་སོགས་ཀྱི་དངོས་པོ་མེད་པ་སྟོང་པ་ཉིད་ཨ་ནི་བགྲང་བ་དེ་དང་འགལ་གྱི་འདུག་ཅེས་བྱས་འདུག་སེ་དགོངས་པ་འགྲེལ་པ་ཡིན་ན། ཨ་ནི་གང་ལྟར་ལེགས་བཤད་འདྲ་ཅིག་ཏུ་ཆགས་ཀྱི་འདུག་བསམ་ས་འདུག་རྗེ་རིན་པོ་ཆེའི་དགོངས་པ་ལ་སོན་གྱི་རེད་བསམ་ས་འདུག་དེ་སོང་ཙང་རྣམ་པ་ཚོས་དེའི་ཐོག་ལ་ད་དུང་མུ་མཐུད་ནས་དོགས་གཅོད་གནང་རོགས་གནང་ཅེས་བྱས་འབོད་སྐུལ་ཞུ་ཡ་ཡིན། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས།